ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ད་ང་ཚོ་གཟའ་འཁོར་སྔོན་མ་དེ་ལ་ཡ་ཨ་ནི་ཆོས་ལབ་ཡ་དེ་ལ་ག་འདྲས་ཅིག་ལབ་ཀྱི་ཡོད་རེད། ཨ་ནི་ཆོས་ལ་ཡང་ནང་གསེས་ཀྱི་དབྱེ་བ་ལུང་གི་ཆོས་དང་རྟོགས་པའི་ཆོས་ལབ་ན་གཉིས་ཡོད་རེད། ད་ལུང་གི་ཆོས་ལ་ཡང་ཨ་ནི་བཀའ་དང་བསྟན་བཅོས་གཉིས་ཡོད་རེད། ད་བཀའ་དེ་ལ་ཨ་ནི་ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ། ད་འདུག་སེ་བྱས་ནས་འགྲེལ་བཤད་འདྲ་བོ་དེ་ཆ་ཚང་ཅིག་ཞུས་ཟིན་པ་ཡིན། ཁྱེད་རང་ཚོ་ངའི་སྐད་གོ་གི་འདུག་ཨ། སྐད་གཙང་མ་གོ་གི་འདུག་ཨ། ཚང་མ་ལ་གོ་གི་འདུག་ཨ། ཡ་ཡ་ཡ་ཡ། གོ་གི་འདུག་རྒན་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལུང་གི་ཆོས་ཟེར་ཡ་དེ་ང་ཚོ་ཁ་སང་ཞུས་ཟིན་པ་བྱས། ད་དེ་རིང་འདིར་མར་རྟོགས་པའི་ཆོས་ཟེར་ཡ་དེ་འགྲེལ་བཤད་རྒྱག་ཡ་བྱས། ད་རྟོགས་པའི་ཆོས་དང་ལུང་གི་ཆོས་ལབ་ཡ་དེ་ཁྱད་པར་ག་རེ་ཡོད་ཟེར་ན། རྟོགས་པའི་ཆོས་དེ་ལུང་གི་ཆོས་དེ་སངས་རྒྱས་ཀྱི་བཀའ་འགྱུར་བསྟན་འགྱུར་ནང་མར་གསུངས་བཞག་རྒྱུ་དེ་ལུང་གི་ཆོས་དེ་རེད་ད། མར་གསུངས་བཞག་རྒྱུ་དེ་ལུང་གི་ཆོས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མར་གསུངས་བཞག་རྒྱུ་དེ་ང་རང་ཚོས་དངོས་སུ་ལག་ལེན་བསྟར་ནས། ལག་ལེན་བསྟར་ནས་སོ་སོའི་རྒྱུད་ལ་ཡ་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་ད་ཆོས་ཀྱི་ཉམས་ལེན་ག་རེ་གསུངས་ཡོད་ན་འདི་སོ་སོའི་རྒྱུད་ལ་སྐྱེས་སོང་ན་ཨ་ནི་རྟོགས་པའི་ཆོས་ཟེར་ཆགས་འགྲོ་བ་རེད་ད། ལུང་གི་ཆོས་དེ་སངས་རྒྱས་ཀྱིས་མར་གསུངས་བཞག་རྒྱུ། ད་བཀའ་དང་བསྟན་བཅོས་སངས་རྒྱས་དང་ཨ་ནི་སངས་རྒྱས་ཀྱི་རྗེས་འཇུག་ཨ་ནི་རྒྱ་གར་ནཱ་ལེནྡྲ་མཁས་པ་དེ་ཚོས་མར་གསུངས་བཞག་རྒྱུ་དེ་ཚོ་ལ་བསྟན་བཅོས་ཟེར་ལབ་ཀྱི་རེད། ཁ་སང་ང་ཚོ་བཀའ་དང་བསྟན་བཅོས་གཉིས་འགྲོ་ཡིན་པ། ད་བཀའ་དང་བསྟན་བཅོས་གཉིས་དེ་ང་རང་ཚོ་སོ་སོའི་གི་བཀའ་དང་བསྟན་བཅོས་ནང་མར་གསུངས་བཞག་རྒྱུ་གི་དོན་དག་དེ་གི་དེ་ཨ་ནི་ང་ཚོས་ཉམས་སུ་བླངས་ནས་སོ་སོའི་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་རྟོགས་པའི་ཆོས་ཟེར་ཆགས་འགྲོ། བྱས་ཙང་ང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད། བསྟན་པ་འཛིན་ཟེར་ཡ་དེ་ལུང་དང་རྟོགས་པའི་གི་ཆོས་གཉིས་ཀྱི་སྒོ་ནས་བསྟན་པ་འཛིན་དགོས་རེད་ཅེས་གསུངས་ཡོད་རེད། བྱས་ཙང་ང་རང་ཚོ་མང་པོ་ཅིག་དེ་རིང་སང་ཉིན་སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ཡ་དེ་འཁྲུག་འགྲོ་གི་ཡོད་རེད་ད། ཨ་ནི་ལྷ་ཁང་རྒྱབ་ཡ་འདྲ་བོ་དེ་འདྲ་དང་། ཨ་ནི་མཆོད་རྟེན་བཞེངས་ཡ་དང་། ད་དེ་ཚོ་སངས་རྒྱས་ཀྱི་བསྟན་པ་གི་ཉམས་ལེན་བྱེད་སྟངས་ཀྱི་ཆ་ཤས་ཙམ་ཞིག་རེད་མ་གཏོགས། སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཉམས་ལེན་དེ་དེ་འདྲ་མ་རེད། ད་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཉམས་ལེན་དེ་ལུང་རྟོགས་ཀྱི་ཨ་ནི་ཆོས་གཉིས་ཀྱི་སྒོ་ནས་འཛིན་དགོས་རེད། སྟོན་པའི་དམ་ཆོས་རྣམས་ཀྱི་དེ། ལུང་དང་རྟོགས་པའི་བདག་ཉིད་དོ་ཞེས་གསུངས་རོ། རྒྱ་གར་མཁས་པ་ཚོས། འོ་ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོ་མཆོད་རྟེན་རྫིག་པོ་དེ་འདྲ་བཞེངས་པ་ཡིན་ན་བསོད་ནམས་ཆེན་པོ་ཆགས་ཀྱི་རེད་དེ། ཡིན་ན་ཡང་འདིའི་མཆོད་རྟེན་འདི་ང་ཚོ་ལ་ཡ་ཁ་གས་སྐྲག་གི་མ་རེད་བ། སྐད་ཆ་གས་བཤད་ཀྱི་མ་རེད་བ། འདི་ང་རང་ཚོའི་སེམས་རྒྱུད་དུལ་ཡ་དང་དེ་འདྲ་ལ་གས་ཞེ་པོ་ཕན་གྱི་མ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངོ་མ་འདི་སེམས་མ་དུལ་བ་དུལ་བ་བྱེད་ཡ་གི་ད་ཐབས་ལམ་ཅིག་ཆགས་ཀྱི་ཡོད་རེད་ལ། ད་འདི་འཛིན་སྟངས་འདྲ་བོ་དེ་ཉམས་ལེན་བྱེད་སྟངས་དེ་ག་འདྲ་བྱེད་དགོས་རེད་ལབ་ན། ལུང་རྟོགས་ཀྱི་ག་ཟེར་བ་རེད། ལུང་དང་རྟོགས་པའི་གི་ཨ་ནི་ག་ཟེར་བ་རེད། ལུང་རྟོགས་ཀྱི་ད་བསྟན་པ་ཉམས་ལེན་བྱེད་པའི་སྒོ་ནས་འཛིན་དགོས་རེད་ཟེར་ནས་གསུང་གི་ཡོད་རེད་ད། འོ་ད་འདི་འདྲ་འདྲ་བོ་ཅིག་རེད། ཟེར་ད་ང་ཚོ་རྟོགས་པའི་ཆོས་ད་སངས་རྒྱས་ཀྱི་ཨ་ནི་ལུང་གི་ཆོས་ཀྱི་ནང་ལ་མར་གསུངས་བཞག་རྒྱུ་གཏན་ལ་ཕབ་པ་ལྟར་ཟེར་བྲིས་པ། ལུང་གི་ཆོས་ཀྱི་ནང་ལ་གཏན་ལ་ཕབ་པ་ལྟར་ད་སོ་སོའི་རྒྱུད་ལ་ཡ་ལམ་བསླབ་པ་གསུམ་གྱི་ཉམས་ལེན། ད་བསླབ་པ་གསུམ་འདི་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་དེ་གསུམ་འདི་མེད་ན་མེད་ཐབས་འདྲ་བོ་ཅིག་རེད་ད། མཁྱེན་སོང་། མེད་ན་མེད་ཐབས་འདྲ་བོ། ད་དེ་ཡིན་སྟངས་ག་རེ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་སེམས་དུལ་ཡས་ཀྱི་ཐབས་ལམ་ཅིག་སེམས་དེ་དུལ་མ་བཅུག་མཁན་དེ་སུ་རེད་པས་ལབ་ན་ཉོན་མོངས་ཟེར་ཆགས་ཡོད་ད། ཉོན་མོངས་ཟེར་དེའི་ནང་གི་རྩ་བ་དེ་བདག་འཛིན་ཟེར་ཆགས་ཡོད་ད། བྱས་ང་རང་ཚོ་ནམ་རྒྱུན་མི་ཁ་ཤས་ཀྱིས་སྐད་ཆ་སྙན་པོ་དེ་འདྲ་བཤད་ཀྱི་རེད་ད། དེ་ཁྱོད་རང་ཚོ་རྗེས་མ་དོ་སྣང་བྱེད་ཨ། ཆོས་བྱེད་ལབ་ན་སེམས་པ་བཟང་པོ་བྱེད་དགོས་རེད། ཨ་ནི་ཡོན་ཆབ་ཕུལ་དགོས་མ་རེད། ཕྱག་འཚལ་དགོས་མ་རེད། སྐོར་ར་བསག་དགོས་མ་རེད། ཨ་ནི་ད་སེམས་པ་བཟང་པོ་བྱེད་དགོས་རེད་ཟེར་མང་ཉེས་དེ་ག་དེ་རེད་ད། ཡོན་ཆབ་ཡང་མ་ཕུལ་མཁན་ཆོས་མི་ལ་ཁ་ངན་ཚིག་ངན་བཤད། སེམས་པ་ནག་པོ་བྱེད། ཨ་ནི་ཁ་ལ་མ་ཎི་བགྲངས་ནས་ཆོ་ཡོད་མ་རེད་ཟེར་མཁན་འདི་འདྲའི་ཡོད་རེད་ད། སྐད་ཆ་འདི་འདྲའི་ད་དེ་ཚོ་ཕྱོགས་གཅིག་ནས་ཕྱེད་ཀ་བདེན་པ་འདྲ་བོ་ཅིག་རེད། ཕྱེད་ཀ་བདེན་པ་མ་རེད་ད་དེ། མཁྱེན་སོང་། ད་ཆ་ཐམས་ཅད་ནས་བདེན་པ་འདི་འདྲ་མཁྱེན་མ་རེད་ད། དེ་གི་སྐད་ཆ་འདི་ག་མགོ་མ་ཚོས་པའི་སྐད་ཆ་ཅིག་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་སེམས་པ་བཟང་པོ་ཟེར་དེ་ག་དུས་ཡོང་གི་རེད་ལབ་ན། ང་ཚོ་ད་ལྟ་ཉལ་བསྡད་པའི་སྒང་ལ་ཁོང་ཁྲོ་མ་ལངས་པའི་སྒང་ལ་ཨ་ནི་ང་ཚོ་སྟབས་བདེ་བོ་འདྲ་བྱུང་རེད། བྱམས་པ་དང་བརྩེ་བ་ཟེར་སྒོམ་ཡས་དེ་ལས་སླ་བོ་འདྲ་བྱུང་ར། མི་གཅིག་གིས་ཁོང་ཁྲོ་ལངས་པའི་སྒང་ལ་ཨ་ནི་དངོས་གནས་དྲང་གནས་བཟོད་པ་སྒོམ་ཐུབ་པ་བྱེད་དགོས་ར། དེ་དུས་བཟོད་པ་སྒོམ་ཐུབ་ན་དངོས་གནས་དྲང་གནས་རེད། བྱས་ང་རང་ཚོ་ནམ་རྒྱུན་ག་གེ་ད་རྐྱེན་ངན་དེ་འདྲ་གང་ཡང་མ་འཕྲད་དུས། ཨ་ནི་སེམས་པ་བཟང་པོ་བྱེད་ཀྱི་ཡོད་ཟེར་མ་ཉན་ཏེ། ཨ་ནི་འདི་ཆོས་ཡང་དག་པ་ཞེ་པོ་ཅིག་བྱེད་ཀྱི་ཡོད་བསམ་བློ་འདྲ་བོ་འདི་འདྲ་འཁོར་བསྡད་ན་ད་ནོར་གྱི་ཡོད་ད། མཁྱེན་སོང་། བྱས་ཙང་ང་རང་ཚོའི་རྒྱུད་ལ་ཉོན་མོངས་ཟེར་དེ་ཡོད་ཕྱིན་ཆད་ལ་ད་ལྟ་ཅིག་སྐབས་སུ་བབ་པ་ལ་ཡ་ཞི་བདེ་འདྲ་བོ་ཅིག་བསྡད་ཀྱི་ཡོད་ན་ཡང་སྔ་ཕྱི་མ་གཏོགས་རྐྱེན་ཅིག་འཕྲད་དུས་ཨ་ནི་ང་ཚོ་ཞེད་སྣང་ཚ་བོ་ཅིག་ཆགས་ཡ་གཏན་འཁེལ་ཚར་ད། མཁྱེན་སོང་། འོ་ད་བཟའ་ཚང་བར་དུ་ལ་འཁྲུག་པ་ཤོར་ཡ། ད་ལྟ་འཆམ་པོ་ཡོད་ཀྱི་ཡོད་ཀྱི་ལ་འཁྲུག་པ་ཤོར་བཅུག་མཁན་དེ་སུ་རེད་ལབ་ན། ཉོན་མོངས་ཀྱིས་བཟོས་པ་རེད་ད། ང་ཚོ་འདི་བ་ལ་ཡ་པར་ཊི་ལབ་པ་ར་དེ་རིང་སང་ཐུགས་སྤྲོ་དེ་འདྲ་བཏང་གི་འདུག་པར་ཊི་དེ་འདྲ་མི་གང་ག་ཧ་ཧུ་ཧུ་བྱས་བསྡད་བསྡད་ཡོད་སྒང་ལ། ཨ་ནི་མི་གཅིག་གིས་ད་རབ་བཟི་འདྲ་བོ་བྱས་ཆང་བཏུང་དེ་ནས་ཁོ་ཁོང་ཁྲོ་ཟ་བའི་རྐྱེན་བྱས་ནས་ཁོས་ཀྱི་འཁྲུག་པ་ཅིག་བསླངས་དུས། དེའི་ནང་ལོགས་ལ་ཡ་ད་པར་ཊི་བཏང་བསྡད་དེའི་ས་ཆ་དེའི་ནང་ལ་མི་ག་ཚོད་བསྡད་ཡོད་ཚང་མ་ལ་མ་སྐྱིད་པ་བཟོས་བཞག་དེ་མི་དེ་གི་ཉོན་མོངས་དེ་གིས་བྱས་པ་ད། བྱས་ཙང་ཉོན་མོངས་དུག་གསུམ་ཟེར་དེ། བཟའ་ཚང་ལོ་མང་པོ་འགྲིག་བསྡད་རྒྱུ་དེ་ནས་ན་ཁ་གྱེས་བཅུག་ཡ་དེ་འདྲའི་ལས་ཀ་དེ་འདྲ་བྱེད་ཀྱི་འདུག་གོ། ད་གང་ལྟར་ང་རང་ཚོ་སོ་སོ་གཅིག་པོ་བསྡད་བསྡད་ན་ཡང་སེམས་མ་སྐྱིད་པ་ཡོང་བསྡད་དེ་ཉོན་མོངས་ཀྱིས་བྱེད་ཡོང་གི་རེད་ད་གང་ལྟར། འོ་དེ་འདྲས་ཅིག་ཡོང་གི་འདུག་ད། བྱས་ཙང་བཤེས་སྤྲིང་མར་སྤྱོད་འཇུག་ནང་ལ་གསུངས་ཡོད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ཡང་ཟེར་གསུངས་ཡོད་ད། རྐང་པ་དང་ལག་པ་དེ་ཚོ་ད་མི་འདུག་སྟེ། ཡིན་ནའི་ཞེ་སྡང་ཟེར་དེ་ཚོ་གི་སྲེད་པ་ལ་སོགས་པ་ཉོན་མོངས་ཀྱི་དགྲ་དེ་ཚོ་ཞེ་སྡང་ཚ་བོ་ཞིག་འདུག་གསུང་གི་ཡོད་རེད་བ་ད། འོ་ད་འདི་དངོས་གནས་དྲང་གནས་རེད་ད། མཁྱེན་སོང་། དགྲ་དངོས་གནས་དེ་དེ་རེད་ད། ཉོན་མོངས་དུག་གསུམ་ཟེར་དེ་དགྲ་དེ་ནང་དགྲ་ངོ་མ་དེ་རེད་ད། བྱས་ཙང་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་ལ་གནོད་མཁན་གྱི་དགྲ་དེ་ཉོན་མོངས་དུག་གསུམ་རེད་ལ། ཚེ་འདི་ལ་ཡིན་ན་ང་ཚོ་སྐྱེས་ནས་བཟུང་ད་ལྟ་བར་དུ་སྐྱིད་པོ་མ་བྱུང་མཁན་དེ་ཡང་ཉོན་མོངས་དུག་གསུམ་དེ་ཆགས་བསྡད་ཡོད་ད། དངོས་གནས་དྲང་གནས་རེད་ད། ཉོན་མོངས་འདི་ཡི་རྐྱེན་བྱས་ནས་ད་ང་རང་ཚོ་གང་ག་མ་བདེ་བ་བཟོ་གི་འདུག་འོ་ད་དེ་འདྲའི་འདྲ་བོ་བྱས། བྱས་ཙང་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལོགས་ལ་སེམས་པ་བཟང་པོ་ཟེར་དེ་ག་དུས་ཡོང་གི་རེད་ཟེར་ན་ཉོན་མོངས་མེད་པ་བཟོས་ཉིན་མོ་ད་སེམས་པ་བཟང་པོ་ཆགས། གཞན་གནས་སྐབས་ལྷོད་ཤིག་ཤིག་བསྡད་བསྡད་པའི་སྐབས་ལ་ཨ་ནི་ཅིག་སོ་སོ་སེམས་པ་སྐྱིད་པོ་འདྲ་བོ་ཅིག་གནས་སྐབས་ཡོད་པའི་སྐབས་དེ་ལ་སེམས་པ་བཟང་པོ་ཆགས་བསྡད་ཡོད་བསམ་བསམ་བློ་འཁོར་བསྡད་ན་ནོར་བ་རེད། རྐྱེན་ཅིག་འཕྲད་འོང་དུས་ཙམ་པ་ལ་ལམ་སང་ཁོང་ཁྲོ་ལངས་ཡོང་གི་རེད། སེམས་པ་ངན་པ་འདི་ག་ཚང་མ་ལངས་ཡོང་གི་རེད་ད། བྱས་ཙང་སེམས་བཟང་པོ་ཟེར་དེ་ཁ་ཤས་གཟིགས་དང་ང་ཉལ་ཏེ་ཡོན་ཆབ་མ་ཕུལ་བ་བྱེད་སྐབས་ནས་སེམས་པ་བཟང་པོ་བྱེད་འདི་གཟིགས་ཡོད་མ། སེམས་བཟང་པོ་ཟེར་དེ་ཉོན་མོངས་མེད་པ་བཟོས། ཉོན་མོངས་མེད་པ་བཟོས་པའི་ཉིན་མོ་དེ་ལ་ད་སེམས་པ་བཟང་པོ་ཆགས་ཡོང་གི་རེད། ད་རང་བཞིན་གྱིས་ཆགས་ཡོང་གི་རེད། བྱས་ཙང་ད་སེམས་པ་བཟང་པོ་ཆགས་ཡ་ལ་ཉོན་མོངས་མེད་པ་བཟོ་དགོས་ཀྱི་རེད། ཉོན་མོངས་ཟེར་དེ་ད་ཤིང་གི་སྡོང་པོ་ཅིག་ལ་དཔེ་བཞག་ད། ཤིང་གི་སྡོང་པོ་ཅིག་ཆེན་པོ་བརྗོད་ན། ད་འདི་ཉོན་མོངས་ཡིན་ན་ད་འདི་མེད་པ་བཟོ་ཡ་ལ་དང་པོ་ག་རེ་དགོས་རེད། ཤིང་རིལ་ཡ་ལ་མ་སྟ་རེ་འདི་དགོས་ར། ད་སྟ་རེ་ཅིག་དགོས་ར། སྟ་རེ་ཅིག་དགོས་ར། སྟ་རེ་འདི་ཡང་རྣོ་པོ་ཞེ་པོ་ཅིག་དགོས་ར། ད་ཤིང་གི་སྡོང་པོ་ཆེན་པོ་འདི་འདྲ་རིལ་ཡ་ལ་སྟ་རེ་རྣོ་པོ་ཞེ་པོ་ཅིག་དགོས་ར། དེ་ནང་བཞིན་ག་རེ་ང་ཚོ་ལ་ཤེས་རབ་ཅིག་དགོས་ར་ད། ཁྱེད་ཚོ། ཧབ་ཏི་རྒྱས་དགོངས་དག་ང་ཚོ་ལ་ཡ་ག་རེ་དགོས་ཟེར་ན་ཤེས་རབ་འདི་དགོས་ད། སྟ་རེ་གི་ཚབ་ཏུ་སྟ་རེ་རྣོ་པོ་ཞེ་པོ་དགོས་ད། ཉོན་མོངས་དུག་གསུམ་བདག་འཛིན་ཟེར་དེ་མེད་པ་བཟོ་ཡ་ལ་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་དགོས་ད། ཉོན་མོངས་པ་རིལ་ཡ་ལ། ད་སྟ་རེ་ཡོད་ནི་སྟ་རེ་འདི་གཞུ་མཁན་གྱི་མི་འདི་སྟ་རེ་གཞུ་མཁས་པ་ཅིག་དགོས་རེད། ག་འདྲ་ཅིག་དགོས་རེད་ལབ་ན། ལག་པ་བརྟན་པོ་ཅིག་ཕ་གིའི་སྒང་ལ་གཞུ་དུས་ཙམ་པ་ལ་ཤིང་གི་སྡོང་པོ་ཆེན་པོ་དེ་ལ་ག་ས་ག་ལ་སྟ་རེ་གཞུས་དུས་ན་ཤིང་སྡོང་དེ་རིལ་ཐུབ་རེད། ཤིང་སྡོང་དེ་ལ་རྨ་འདྲ་བོ་ཏོག་ཏོག་བཟོ་ཐུབ་ཀྱི་ཡོད་ཀྱི་རེད་མ་གཏོགས་ཤིང་སྡོང་དེ་རིལ་ཐུབ་མ་རེད། ཤིང་སྡོང་དེ་རིལ་བ་ལ་ག་རེ་གཞུ་ས་གཅིག་ལ་བརྟན་པོ་གཞུ་ཐུབ་མཁན་ཞིག་དགོས་རེད། ཏག་ཏག་ཏག་ཟེར་ན། དེ་ཡོད་དུས་ཙམ་པ་ལ་ཤེས་རབ་རྣོ་པོ་ཡོད་པ་མ་ཟད་ཤེས་རབ་དེ་ལ་ཡ་ཏིང་ངེ་འཛིན་གྱི་གྲོགས་སྒོམ་རྩེ་གཅིག་པའི་གི་ཏིང་ངེ་འཛིན་གྱི་གྲོགས་དེ་དགོས་པ་རེད། འདི་ཡོད་ན་ཨ་ནི་ཤེས་རབ་འདི་གིས་བདག་འཛིན་མེད་པ་བཟོ་གི་རེད། ད་ཏིང་ངེ་འཛིན་བརྟན་པོ་ཟེར་ཡ་དེ་རྩེ་གཅིག་ཏུ་ཡོད་པའི་ཏིང་ངེ་འཛིན་བརྟན་པོ་འདི་ག་དུས་ཡོང་གི་རེད་ཟེར་ན་ནང་བསམ་བློ་སྒོམ་བརྒྱབ་ནས་ཡོང་གི་རེད་བ། ཨ་ནི་སྒོམ་བརྒྱབ་ནས་ཏིང་ངེ་འཛིན་བརྟན་པོ་ཅིག་ཡོང་བ་ལ་ཨ་ནི་སེམས་ཏིང་ངེ་འཛིན་བརྟན་པོ་འདི་ཡོང་ཡ་གི་ཨ་ནི་ག་ལ་བ་ཡོང་བ་ལ་ཨ་ནི་ནང་སེམས་ང་ཚོ་ག་ས་ག་ལ་འཁྱམས་བསྡད་ཡ་གི་སེམས་ཀྱི་ཀུན་སྤྱོད་ངན་པ་འདི་ག་དེ་ཕར་བཀག་དགོས་པ་རེད་ད། མཁྱེན་སོང་། སེམས་ཀྱི་ཀུན་སྤྱོད་ངན་པ་འདི་གའི་དེ་མར་མེད་པ་བཟོ་དགོས། སེམས་ཀྱི་ཀུན་སྤྱོད་ངན་པ་འདི་གའི་དེ་མེད་པ་བཟོ་བ་ལ་སྔོན་ལ་ཡ་ལུས་ངག་ཡིད་གསུམ་གྱི་ནང་ནས་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་འདི་གའི་དེ་ཕར་བཀག་ཐུབ་དགོས། ལུས་དང་ངག་གི་ཀུན་སྤྱོད་ངན་པ་འདི་གའི་བཀག་མ་ཐུབ་ན་སེམས་ཀྱི་ཀུན་སྤྱོད་ངན་པ་འདི་བཀག་ག་འགྲོ་ན་བཀག་ཐུབ་ཡས་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོ་ནམ་རྒྱུན་དཔེ་ཅིག་བཞག་དགོས་རེད། རྒྱལ་པོ་ཆེན་པོ་ཅིག་བསད་ག་འགྲོ་བ་ལ་རྒྱལ་པོ་འདི་བ་ལ་བློན་པོ་ངན་པ་རྐྱང་རྐྱང་ཡོད་ན་རྒྱལ་པོ་དེ་བསད་ཐུབ་མ་རེད། བློན་པོ་ཚོས་བཀག་བསྡད་ཀྱི་རེད་བ། བྱས་ཙང་སྔོན་ལ་རྒྱལ་པོ་དེ་རིལ་བ་ལ་བློན་པོ་དྲག་རེ་དྲག་ཚེ་རིལ་དགོས་པ་རེད། ད་དེ་ནི་མར་བང་བསྒྲིགས་ནས་རིལ་དགོས་པ་རེད། འོ་དེའི་བཟོ་འདྲ་ཅིག་ང་ཚོ་སེམས་ཀྱི་ཀུན་སྤྱོད་ངན་པ་དེ་གའི་ཕར་བཀག་པ་ལ་ ཨ་ནི་དང་པོ་སྔོན་ལ་ལུས་ངག་གི་ཀུན་སྤྱོད་ངན་པ་འདི་གས་དེ་ཕར་མེད་པ་བཟོས་ནས་གཙང་མ་བཟོ་དགོས་པ། ད་འདི་ཡོང་བ་ལ་ཨ་ནི་ག་རེ་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཚུལ་ཁྲིམས་ཀྱི་ཉམས་ལེན་ལ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདུག་བ། ད་ཁྱིམ་པ་འདྲ་བོ་ཡིན་ན་ཁྱིམ་པ་ལ་ཡང་ཁྱེད་རང་ཚོས་ད་བཤེས་སྤྲིང་བསླབ་པའི་སྒང་ལ་དགེ་བསྙེན་གྱི་སྡོམ་པ་ཟེར་ཞུ་གི་ཡོད་བ། དགེ་བསྙེན་གྱི་སྡོམ་པ་ཞུས་ཏེ་ཨ་ནི་ཆང་བཏུང་མི་ཆོག་པ་དང་ཨ་ནི་ཅིག་བསྙེན་གནས་ཡན་ལག་བརྒྱད་ཟེར་ཡ་དེ་ཡོད་བ། ཆང་དང་དུས་མིན་ཟས་ལ་ཆགས་པ་དང་ཨ་ནི་མལ་སྟན་མཐོ་ལ་དགའ་བ་དང་ད་གང་ལྟར་འཁྲིག་པ་ལ་དགའ་བ་དང་དེ་འདྲའི་མང་པོ་གསུང་གི་འདུག་ད་ཚོ་འདྲ་དེ་ད་སྤང་དགོས་ཀྱི་འདུག་གང་ག་སྤང་དགོས་ཡོད་ད། གང་ལྟར་དགེ་བསྙེན་གྱི་སྡོམ་པ་ཞུ་དུས་ལྔ་སྤང་དགོས་ར། སྲོག་གཅོད་པ། ཨ་ནི་ཁ་ས་མ་བྱིན་པ་ལེན་པ། ཨ་ནི་དགེ་བསྙེན་ད་ཡོངས་རྫོགས་དགེ་བསྙེན་ཡིན་ན་ལོག་གཡེམ། ཨ་ནི་རྫུན་ཆང་ཟེར་སྤང་དགོས་ད། ལྔ་དེ་སྤང་དགོས་ར། དང་པོ་དེ་ལ་ཆང་བྱས། དེ་ནས་སྲོག་གཅོད་པ་བྱས། མ་བྱིན་པ་ལེན་པ་བྱས། དེ་ནས་ལོག་གཡེམ་རེད་ད། ལོག་གཡེམ་རེད། ད་ཚངས་སྤྱོད་དགེ་བསྙེན་ཡིན་ན་ལོག་གཡེམ་ཙམ་མ་ཡིན་པ་བུད་མེད་ཆ་ཚང་སྤང་དགོས་ད། ཁྱེད་ཚོ་ཨ་ནི་ག་ཟེར་བ་རེད། རྫུན་དེ་ད། ཨ་ཁོ་ཚོ་རྫུན་ལྔ་དེ་སྤང་དགོས་རེད་ཟེར་ད། ལུས་ངག་གི་ཀུན་སྤྱོད་ངན་པ་དེ་གས་དེ་སྤང་ཡ། སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཆོས་ག་བ་འདྲ་ཞིག་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་མི་དགེ་བ་བཅུ་སྤང་དགོས་རེད་ཟེར་ནས། ལུས་ངག་གཉིས་ཀྱི་ཀུན་སྤྱོད་དེ་དང་པོ་གསུངས་ཡོང་གི་འདུག་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ཨ་ནི་ལོག་གཡེམ་དང་དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཡ་དེ་གསུངས་ཡོང་གི་འདུག་སངས་རྒྱས་ཀྱིས། འོ་ད་འདིར་བྱས་ཙང་ད་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་དེ་གས་དེ་ག་ལེ་ག་ལེ་སྤང་ཡ་གི་ཉམས་ལེན་དེ་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ད། ཁྱེད་ཚོ་ཚུལ་ཁྲིམས་ཀྱི་ཉམས་ལེན་སྒང་ལ་འགྲོ་དགོས། ཨ་ནི་དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཡག་པོ་ཡོང་སོང་ན་སེམས་པ་དེ་ལྷོད་ཤིང་ཆགས་དུས་ཙམ་པ་ལ་ཨ་ནི་ག་ལེ་ག་ལེ་སྒོམ་བརྒྱབ་ན་སེམས་ཏིང་ངེ་འཛིན་དེ་བརྟན་པོ་ཡོང་བ་ད། སེམས་ཏིང་ངེ་འཛིན་བརྟན་པོ་ཡོང་བའི་ཁ་ཐུག་ལ་ཨ་ནི་ཤེས་རབ་ཀྱི་དཔྱད་པ་བྱས་ནས། དཔྱད་པ་བྱས་ནས་ཏིང་ངེ་འཛིན་བརྟན་པོ་ཡོང་བའི་སྐབས་ལ་དཔྱད་པ་ཅིག་བྱེད་ཡོང་དུས་ཙམ་པ་ལ་དཔྱད་པ་དེ་མགྱོགས་པོ་མྱུར་པོ་རྣོ་པོ་ཞེ་པོ་ཅིག་ཡོང་གི་རེད་ད། ཤེས་རབ་ཀྱི་ཉམས་ལེན་དེ་རྣོ་པོ་ཞེ་པོ་ཅིག་ཡོང་གི་རེད། འོ་དེ་འདྲའི་ཁྱད་པར་ཡོད་རེད་ཅེས་ཞུ། ཡོད་རེད་ད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ག་ལེ་ག་ལེ་ཉོན་མོངས་མེད་པ་བཟོ་ཐུབ་ཡ་གི་ཐབས་ལམ་དེ་ཡོང་བ་རེད། བྱས་ཙང་ད་བསླབ་པ་གསུམ་དགོས་སྟངས་དེ་ག་རེ། ཡ་འདི་ག་རེ་བྱེད་ལེ། བསླབ་པ་གསུམ་དགོས་ཡ་ག་རེ་ལབ་ན། བསླབ་པ་གསུམ་གྱི་ནང་ནས་བདག་འཛིན་མེད་པ་བཟོ་བ་ལ་དང་པོ་ཤེས་རབ་དགོས་པ་རེད། བདག་མེད་རྟོགས་པའི་ཤེས་རབ་དགོས་པ་རེད། ཤེས་རབ་འདི་ལ་ཡང་གྲོགས་ཏིང་ངེ་འཛིན་དགོས་པ་རེད། ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་དགོས་པ་རེད། ཏིང་ངེ་འཛིན་བསླབ་པ་ཉམས་ལེན་ཡོང་བ་ལ་ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་དགོས་རེད་ཅེས་གསུངས་པ་རེད། ད་བསླབ་པ་གསུམ་བྱས། དེ་ནས་ང་རང་ཚོ་ངེས་འབྱུང་གི་བསམ་པ། དེ་ནས་བྱང་ཆུབ་ཀྱི་སེམས། ད་ཡང་དག་པའི་ལྟ་བ་ཟེར། སྟོང་པ་ཉིད་རྟོགས་པའི་ལྟ་བ་ཟེར་བ། ད་ཚུལ་ཁྲིམས་ཀྱི་བསླབ་པ། ད་དེ་ཚོ་བྲིས་ཚང་མ་ག་རེ་ལབ་ན། ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ཆོག་འོ་ད་འདི་གས་དེ་ལམ་ལྔ་གསུམ་15་ལ་སོགས་པ་འདི་གས་དེ་ཚང་མ་ག་རེ་ལབ་ཟེར་བ་ལ་རྟོགས་པའི་གི་ཆོས་ཆགས། ད་ང་རང་ཚོ་ལུང་གི་ཆོས་ནི་མ་གསུངས་བཞག་རྒྱུ་དེ་ཉམས་ལེན་བྱས་ནས་སོ་སོའི་རྒྱུད་ལ་སྐྱེ་བ་ཡིན་ན། ངེས་འབྱུང་གི་བསམ་པ་དེ་སྐྱེ་བ་ཡིན་ན་འདྲ་འདུག་ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་སྐྱེ་བ་ཡིན་ན་འདྲ། བྱང་ཆུབ་ཀྱི་སེམས་དེ་སྐྱེ་གི་ཡིན་ན་འདྲ། ཡང་དག་པའི་ལྟ་བ་དེ་སོ་སོའི་རྒྱུད་ལ་སྐྱེ་གི་ཡིན་ན། ཨ་ནི་སོ་སོའི་རྒྱུད་ལ་ཡང་རྟོགས་པའི་གི་ཆོས་ཀྱི་ཉམས་ལེན་དེ་ཚང་འགྲོ་བ་དང་། རྟོགས་པའི་གི་ཆོས་སོ་སོའི་རྒྱུད་ལ་སྐྱེ་བར་ད། མཁྱེན་སོང་། འོ་ད་དེ་འདྲ་འདྲ། ད་ང་རང་ཚོ་ལུང་གི་ཆོས་ལ་ཉམས་ལེན་བྱེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས། བཀའ་འགྱུར་དང་བསྟན་འགྱུར་དེ་ཚོ་སློབ་སྦྱོང་བྱེད་ཡ་ར། ཐོས་པ་དང་བསམ་པ་བྱེད། ད་སྒོམ་ནས་སོ་སོའི་རྒྱུད་ལ་སྐྱེས་སོང་ན་རྟོགས་པའི་ཆོས་དེ་སླེབས་པ་ད། མཁྱེན་སོང་། སོ་སོའི་རྒྱུད་ལ་རྟོགས་པའི་གི་ཆོས་དེ་སླེབས་འགྲོ་གི་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་བྱས་ནས་ལུང་དང་རྟོགས་པའི་བདག་ཉིད་ཟེར། མཁྱེན་སོང་། འོ་ད་དེ་ནས་ད་ངས་ད་ལྟ་བསླབ་པ་གསུམ་དེ་ཞུས་པ་ཡིན། ད་ངེས་འབྱུང་ཟེར་ཡ་དེ་ག་འདྲ་བྱས་ཟེར་བ། ད་ངེས་འབྱུང་ཟེར་ཡ་དེ་འཁོར་བའི་གི་གནས་མཐའ་དག་ལ་ཡ་སྡུག་བསྔལ་གྱི་རང་བཞིན་མཐོང་བའི་བློ་ཅིག་དགོས་རེད་ཟེར། ད་འཁོར་བའི་གི་གནས་མཐའ་དག་ལ་སྡུག་བསྔལ་གྱི་རང་བཞིན་མཐོང་བའི། གང་ལྟར་ཡིད་སྨོན་སྐད་ཅིག་ཙམ་ཡང་མི་དགོས་ཤིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་ནས་སངས་རྒྱས་ཀྱིས་གསུངས་རོགས། འོ་འདི་ནང་བཞིན། བྱས་ཙང་འཁོར་བའི་གི་གནས། ད་ང་རང་ཚོ་དང་པོ་ག་རེ་ལབ་ན། ང་ཚོ་འཁོར་བ་ལ་ཨ་ནི་ཅིག་ག་ལབ་དགོས་རེད། འཁོར་བ་ནང་ལོགས་ལ་ཡ་ཡོན་ཏན་མཐོང་ནས། ཨ་ནི་འཁོར་བ་ལ་ཡོན་ཏན་དུ་མཐོང་ནས། ཨ་ནི་ང་ཚོའི་གི་སོ་སོའི་མི་ལུས་རྩ་ཆེན་པོ་ཅིག་ཐོབ་བཞག་རྒྱུ་འདི། ཨ་ནི་དངོས་གནས་དྲང་གནས་བྱས་ན། ག་ཚོད་བར་ད། སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ཀྱི་ཡིན་ཟེར་གྱི་ན་འདྲ་འདུག་འཁོར་བ་ནས་ཐར་ཡས་ཀྱི་ལས་ཀ་བྱེད་ཀྱི་ཡིན་ཟེར་ན། མི་ལུས་འདི་ཡིས་བྱེད་མ་ཐུབ་ན་ཕལ་ཆེར་ལུས་ག་རེ་ཡིན་ནའི་བྱེད་མ་ཐུབ་པའི་བཟོ་འདྲ་ཅིག་ཡོད་ད། ཁྱི་ཡི་ལུས་ཡིན་ན་འདྲ་འདུག་ད་དུད་འགྲོ་ག་རེ་ཡི་ལུས་ཡིན་ན་འདྲ་འདུག་ལྷ་ཡི་ལུས་ཡིན་ན་ཡང་ད་ཐོབ་ཡས་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་རེད། ད་ང་རང་ཚོ་ད་རིང་མི་ལུས་འདིའི་སྒང་ལ་ཐོབ་ཡས་ཡོང་གི་ཡོད་ད། བྱས་ཙང་མི་ལུས་འདིའི་སྒང་ནས་བྱས་ན་ད་ཨ་བོ་རང་གིས་མ་བྱས་ད་རོགས་ད། ཨ་བོ་རང་གིས་མ་བྱས་ཡ་བྱས། ད་དཔེར་ན་ཁྱེད་རང་ཚོ་དེ་མཐོ་སློབ་ལ་ཕེབས་རེད། དང་པོ་ཡོང་དུས་ཙམ་པ་ལ་ཞེ་པོ་ཅིག་བྱེད་ཀྱི་ཡིན། དེ་ཞུ་བ་ང་ཁ་པར་ཞིག་སླེབས་སོང་། ཧེ་ལོ་སུ་རེཤ། སུ་རེཤ། Good morning. Suresh, I am taking a class right now. I'll call you back. Yeah, yeah, yeah. I'll call you in the evening. See you then. འོ་ཡ། འོ་ད་གང་ལྟར་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོའི་རྒྱུད་ལ་ཡ་ཨ་ནི་འཁོར་བ་ལ་ཡ་ཨ་ནི་ག་ཟེར་བ་རེད། སྐྱོན་དུ་མ་མཐོང་བ་བྱས། འཁོར་བ་ཟེར་འདི་ལ་ཨ་ནི་ཡོན་ཏན་དུ་མཐོང་ནས་འགྲོ་གི་ཡོད་ད། འདི་འགྲོ་དུས་ཙམ་པ་ད་རེས་མི་ལུས་རྩ་ཆེན་པོ་ཐོབ་བཞག་རྒྱུ་འདི་ཨ་ནི་ང་ཚོ་གི་འཕྲོ་བརླག་བཏང་བཞག་ཡ་འོ་འདི་ད་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ང་རང་ཚོ་དེ་རིང་མི་ལུས་འདི་དོན་དང་ལྡན་པ་བྱུང་ཡ། འཁོར་བ་ལ་སྙིང་པོ་མེད་པ་མཐོང་བ་ལ་དང་པོ་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི་མི་རྟག་པ་ཟེར་ཡ་དེ་སྒོམ་དགོས་རེད་ཟེར། བྱས་ཙང་ཨ་ནི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་བསྒོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འཕྲོ་མི་བསླུ་འཁོར་བའི་འདུ་བའི་ནང་། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་ཅེས་གསུངས་ད་རྗེ་རིན་པོ་ཆེ། བྱས་ཙང་དང་པོ་ང་རང་ཚོ་སོ་སོའི་གི་འཁོར་བ་ནང་སྙིང་པོ་མཐོང་ཡ་གཅིག་ག་རེ་ལབ་ན་སོ་སོའི་གི་ལུས་ལ་ཆགས་པ་ཞེ་པོ་ཅིག་སྐྱེས་ནས་ཨ་ནི་ཡོང་བསྡད་པ་རེད་ད། མི་ལུས་དེ་ལ་ཆགས་པ་ཞེ་པོ་ཅིག་སྐྱེས་ནས་ཨ་ནི་སོ་སོའི་ལུས་དེ་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་མཐོང་། འདི་ཡིད་དུ་འོང་བ་ཞེ་པོ་ཅིག་མཐོང་། ཡིད་དུ་འོང་བ་ཟེར་སྙིང་རྗེ་མོ་དབྱིན་ཇི་གི་ཚིག་ལ་ཞུ་ན་ཨེ་ཊེག་ཊིབ་ཟེར་དེ་རེད་བ། སོ་སོའི་གི་གཟུགས་པོ་དེ་ཞེ་པོ་ཅིག་ཡིན་ས་རེད་དྲན། ཨ་ནི་རྫིག་པོ་ཅིག་དང་བུ་ཡིན་ན་རྫིག་པོ་འདྲ་ཞིག་མཐོང་། བུ་མོ་ཡིན་ན་མཛེས་མ་འདྲ་ཞིག་མཐོང་། ཨ་ནི་སོ་སོའི་གི་ལུས་ལ་ཡ་ཞེ་པོ་ཅིག་ཆགས་པ་སྐྱེས། ཨ་ནི་སོ་སོའི་གི་ལུས་དང་འབྲེལ་བ་ཡོད་པའི་ཨ་ནི་ཅིག་དུག་ལོག་དང་ད་ཟས་དང་གོས་ལ་སོགས་པ་གང་ག་ལ་ཆགས་པ་སྐྱེ་ཡ་དང་། དེ་དང་མཉམ་དུ་ལ་ཡ་ཨ་ནི་སོ་སོའི་ལུས་ལ་དགའ་བོ་བྱེད་མཁན་གྱི་མི་དེ་ཚོ་ལ་ཡང་རང་བཞིན་གྱི་ཆགས་པ་སྐྱེས་བསྡད་ཡ་དང་། སོ་སོའི་གི་ལུས་ལ་ཁ་བཏང་མཁན་དང་རྒྱབ་ལོགས་ལ་ཅིག་བཤད་མཁན་དེ་ཚོ་ལ་ཁོང་ཁྲོ་ཟ་ཡ་ལ་སོགས་པ། ད་འདི་གས་འདི་ཚང་མ་དེ་ནས་ཡོང་བསྡད་པ་རེད། ད་ལུས་ལ་ཆགས་པའི་བྱ་བ། བྱས་ཙང་ང་རང་ཚོ་སྤྱི་བཏང་གི་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས་སངས་རྒྱས་ཀྱིས་གསུངས་ཡོད་རེད། མ་གཞི་བདེན་བཞི་ག་དུས་ལ་འགྱུར་བའི་སྡུག་བསྔལ་ཟེར་ཡ་ཅིག་གསུངས་ཡོད་རེད། ད་རྩ་བ་རྩ་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཨ་ནི་སྡུག་བསྔལ་མཐོང་བ། ང་རང་ཚོ་ལུས་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་མཐོང་ནས་ད་ལུས་ག་འདྲ་ཅིག་ལེན་གྱི་ཡིན་ན། འཁོར་བ་ནང་ལོགས་ལ་ལུས་ག་འདྲ་ཅིག་ལེན་གྱི་ཡིན་ན་ག་འདྲ་ཆགས་ཀྱི་ཡོད་ཟེར་ན། ང་ཚོ་ཡ། ལུས་འདི། ང་རང་ཚོ་ལུས་འདི་ང་ཚོ་ཤི་སོང་ན་སྐྱེ་བ་རྗེས་མ་ལ་ཡ་ལུས་ཅིག་ལེན་ག་འགྲོ་གི་ཡིན་ན་ལུས་འདི་ཨ་ནི་ང་རང་ཚོ་རང་དབང་གི་ཐོག་ནས་ལེན་ཡ་གི་གོ་སྐབས་ཡོད་མ་རེད་བ། ང་རང་ཚོ་ག་རེ་ལས་དང་ཉོན་མོངས་ཀྱི་དབང་གིས་ག་བ་ལ་འབུད་རྒྱག་བརྒྱབ་ནས་སྐྱེ་གི་ཡིན་ན་དེ་ལ་སྐྱེ་ག་འགྲོ་གི་ཡོད་རེད་བ། བྱས་ཙང་ང་ཚོ་རང་དབང་ཡོད་མ་རེད། ང་ཚོ་ལས་དང་ཉོན་མོངས་ཀྱི་འབུད་རྒྱག་བརྒྱབ་ནས་ཚེ་འདི་ལ་ལུས་ཅིག་ལེན་བཞག་རྒྱུ་ཅིག་རེད། ལུས་འདི་ད་རིང་ལུས་འདི་དེ་ག་རེ་ལབ་ན་འཁོར་བའི་གི་ད་རྩ་བ་འདྲ་བོ་གཅིག་འདི་ལས་ཆགས་ཡོད། ད་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་ད། བྱས་ཙང་འཁོར་བ་ལ་སྡུག་བསྔལ་ཡག་པོ་ཞིག་མཐོང་བ་ལ་འཁོར་བ་ནང་ལོགས་ལ་ལས་དང་ཉོན་མོངས་ཀྱི་དབང་གིས་ད་འབུད་རྒྱག་བརྒྱབ་ནས་སྐྱེ་བཞག་རྒྱུ་གི་ལུས་དེ་ལ་སྙིང་པོ་མེད་པ་མཐོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ལ་སྙིང་པོ་མེད་པ་མཐོང་ན་ད་འཁོར་བ་ལ་སྙིང་པོ་མེད་པ་མཐོང་འགྲོ་གི་ཡོད། ད་རང་བཞིན་གྱིས། མཁྱེན་སོང་། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བཞག་རྒྱུ་གི་ལུས་ག་འདྲ་ཅིག་ལེན་པ་ཡིན་ན། ད་རེས་མི་ལུས་ཡིན་ན་འདྲ་འདུག་ལྷ་ཡི་ལུས་ཡིན་ན་འདྲ་འདུག་ག་འདྲ་ཅིག་ལེན་གྱི་ཡིན་ན། དེ་ལ་ཡང་སྙིང་པོ་མེད་པ་ཞིག་མཐོང་སོང་ན་ཨ་ནི་འཁོར་བ་ལ་སྙིང་པོ་མེད་པ་འདི་མཐོང་ཡོང་གི་རེད། ལུས་དེ་ལ་སྙིང་པོ་མེད་པ་མཐོང་ཚར་སོང་ན་ལུས་འདི་དང་འདི་ལུས་ཟེར་དུས་ཙམ་པ་ལ་ལུས་གང་ག་ལ་ཟེར་གྱི་ཡོད་མ་རེད་ད། ལུས་དཔེར་ན་བསམ་བཞིན་དུ་སྐྱེ་བ་ལེན་གྱི་ཡོད་རེད། དཔེར་ན་ང་རང་ཚོ་དཔེ་མཚོན་བཞག་ན་དཔེར་ན་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་ཡིན་ན། གདུལ་བྱ་གི་ཁམས་དང་མོས་པ་ལ་བསམ་བཞིན་དུ་སྐྱེ་བ་ལེན་གྱི་ཡོད་རེད། ད་ཁོ་རང་ཚོ་སྐྱེ་བ་ག་འདྲས་བཞེས་མ་བཞེས་ད་ག་དུས་ཨ་ནི་ཚེ་འདི་ནས་འཕོ་མ་འཕོ་ཟེར་ཡ་ཅིག་ཡོད་ར། སྐྱེ་བ་རྗེས་མ་ལ་ག་དུས་འགྲོ་མ་འགྲོ་ཟེར་ཡ། ཚེ་རིང་ཐུང་ག་ཚོད་སྡོད་མ་སྡོད་ཟེར་ཡ་དེ་ཁོ་རང་ཚོ་ལ་རང་དབང་ཆ་ཚང་ཅིག་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་གདུལ་བྱ་གི་ཁམས་དང་མོས་པ་ལ་བརྟེན་ནས་ག་བ་ལ་ཕན་ཐོགས་ཆེ་བ་འདུག་ག་བ་ལ་འདི་ཡོང་གི་འདུག་ད་འདི་ལ་གཟིགས་བྱས་ཨ་ནི་ཕེབས་འགྲོ་གི་ཡོད་རེད་ད་ཁོང་ཚོ། འོ་འདི་འདྲའི་རེ་ཆགས་བསྡད་ཡོད། བྱས་ཙང་ཁོང་ཚོའི་ལུས་འདྲ་བོ་བྱས་ན་ལས་དང་ཉོན་མོངས་ཀྱི་འབུད་རྒྱག་བཏང་བཞག་རྒྱུ་ཡི་སྐྱེ་བཞག་རྒྱུ་མ་རེད། ང་རང་ཚོ་ལས་དང་ཉོན་མོངས་ཀྱི་འབུད་རྒྱག་བཏང་ནས་སྐྱེ་བཞག་རྒྱུ་གི་ལུས་རེད། སྐྱེ་བ་རྗེས་མ་ང་ཚོ་ག་འདྲ་ཅིག་ལེན་མ་ལེན་ལུས་ག་འདྲ་ཅིག་ལེན་མ་ལེན་ཟེར་ཡ་འདི་ལ་རང་དབང་མེད་པ་ཅིག་ཆགས་ཀྱི་ཡོད་རེད་ད། དེ་འདྲ་ཡིན་ཙང་དེ་འདྲའི་གི་ལུས་ཅིག་ལེན་བྱ་ཅིག་ལ་ད་གང་ལྟར་ལས་དང་ཉོན་མོངས་ཀྱི་འབྲས་བུ་ཡིན་དེ་གི་ལས་དང་ཉོན་མོངས་ལ་བརྟེན་ནས་སྐྱེ་བཞག་རྒྱུ་གི་ལུས་འདི་ཁྱི་ཡི་ལུས་ཡིན་ན་འདྲ་འདུག་མི་ཡི་ལུས་ཡིན་ན་འདྲ་འདུག་ལྷ་ཡི་ལུས་ཡིན་ན་འདྲ་འདུག་འཁོར་བ་ནང་ལུས་ག་འདྲ་ཅིག་ལེན་གྱི་ཡིན་ན་ཡང་། སོ་སོ་ཚེ་འདིའི་ད་ལྟའི་ལུས་འདི་ལ་སྙིང་པོ་མེད་པ་མ་ཟད་ལུས་ག་འདྲ་ཅིག་ལེན་གྱི་ཡིན་ན་ལས་དང་ཉོན་མོངས་ཀྱི་འབྲས་བུ་ཡིན་བསྡད་པའི་ལུས་ཅིག་ལེན་ཕྱིན་ཆད་ལ་སྙིང་པོ་མེད་པ་ཞིག་མཐོང་ནས་ཨ་ནི་ལུས་དེ་དང་འབྲེལ་བ་ཡོད་པ་སོ་སོ་ཚེ་འདིའི་ལུས་འདི་དང་འབྲེལ་བ་ཡོད་པ་ད་ལྟོ་གོས་གཏམ་གསུམ་གང་ག་ལ་ཡང་ཨ་སྙིང་པོ་མེད་པ་ཞིག་མཐོང་དུས་ད་འཁོར་བ་ན་སྙིང་པོ་མེད་པ་མཐོང་། ད་འཁོར་བའི་གནས་མཐའ་དག་ལ་སྡུག་བསྔལ་གྱི་རང་བཞིན་མཐོང་དགོས་རེད། ད་བྱས་ཙང་འཁོར་བ་ད་ལྟ་ངས་ཁྱོད་རང་ཚོ་བཤད་ཡས་ཀྱི། སྡུག་བསྔལ་འཁོར་བ་ལ་སྙིང་པོ་མེད་པ་ལྟ་སྟངས་ག་འདྲས་ལྟ་དགོས་རེད་ཟེར་ཏེ་འོ་འདུག་ལྟ་དགོས། བྱས་ཙང་འདི་འདྲ་ཡིན་ཙང་དང་པོ་སོ་སོའི་གི་ལུས་ཨ་ནི་སྙིང་པོ་མེད་པ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ད། གལ་ཆེན། ཨ་ནི་འདི་དང་འབྲེལ་བ་ཡོད་པ་ནི་འཁོར་བ་གི་བཤེས་སྤྲིང་ནང་ལོགས་ལ་འཁོར་བ་སྤྱི་ཡི་སྡུག་བསྔལ། འཁོར་བ་སོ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 ་གི་སྡུག་བསྔལ་ཅིག་ལ་གསུངས་ཡོད། འཁོར་བ་སྤྱིའི་སྡུག་བསྔལ་དེ་ལ་ངེས་པ་མེད་པའི་ཉེས་པ་དང་། ངོམས་པ་མེད་པའི་ཉེས་པ་དང་། ཡང་ཡང་ཐོག་མེད་དུ་གྱུར་པའི་ཉེས་པ་དང་། ལུས་ཡང་ཡང་དུ་དོར་བའི་ཉེས་པ་དང་ཟེར་མང་པོ་བརྗོད། ཨ་ནི་འཁོར་བ་སོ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 འི་སྡུག་བསྔལ་ཁ་ཐུག་ལ་བཤེས་སྤྲིང་ནང་ལོགས་ལ་ཁྱེད་རང་ཚོ་ལ་དམྱལ་བའི་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ་ཅེས་གསུང་གི་འདུག་བྱས་ཙང་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ལེན་བཞག་རྒྱུ་དེ་དམྱལ་བའི་ལུས་ཡིན་ན། ཡི་དྭགས་ཀྱི་ལུས་ཡིན་ན། དུད་འགྲོ་གི་ལུས་ཡིན་ན། ལྷ་ཡི་ལུས་ཡིན་ན། ག་བ་ལེན་ན་ཡང་སྡུག་བསྔལ་གྱི་རང་བཞིན་རེད་ཟེར་ནས་ཨ་ནི་མར་གསུངས་ཡོང་གི་འདུག་འོ་འདི་ལྟར་བསམ་བློ་བཏང་ནས་ཨ་ནི་སོ་སོ་གི་སྙིང་པོ་མེད་པ་མཐོང་དགོས་ཡ་གལ་ཆེན་པོ་རེད། ཨ་ནི་འོ་ད་འདུག་ཟེར་ནས་ངེས་འབྱུང་གི་བསམ་བློ་བླང་ཡ་དེ་འདི་བླང་བ་ད། བྱས་ཙང་དང་པོ་སོ་སོའི་ལུས་འདི་མི་རྟག་པ་སྒོམ་དགོས་ཡ་དེ་གལ་ཆེན་པོ་ཆགས་པ། བྱས་ཙང་ང་རང་ཚོ་མང་པོ་ཅིག་ཚེ་འདི་ལ་ཡ། ད་ཆོས་ཕྱོགས་ཀྱི་བསམ་བློ་མ་བཏང་བ་བྱས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་བསམ་བློ་གཡུག་ཞོག་ཚེ་འདི་ལ་ང་རང་ཚོ་ཅིག་སློབ་སྦྱོང་ཡག་པོ་བྱེད་ཡ་ལ་ཡ། ཨ་ནི་ཅིག་སོ་སོའི་མི་ཚེ་ཡག་པོ་བཟང་པོ་ཅིག་སྐྱེལ་ཡ་ལ་ཡ། ཅིག་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཡ་ལ་ཡ། ཨ་ནི་གནོད་སྐྱེལ་མཁན་ཅིག་ང་རང་ཚོ་ལུས་ལ་ཆགས་པའི་ཆགས་པ་དེ་རེད་དོ། ད་ང་རང་ཚོ་མང་པོ་ཅིག་ཨ་ནི་སློབ་གྲྭར་སློབ་སྦྱོང་བྱེད་ག་སླེབས་ཟེར་བའི་དམིགས་ཡུལ་ཆེན་པོ་བཅངས་སླེབས་ཡོད་དེ། དེ་ལ་སླེབས་དུས་ཨ་ནི་སོ་སོའི་གི་ད་ལུས་ལ་ཆགས་ནས། ཨ་ནི་མང་པོ་ཅིག་དུས་ཚོད་འཕྲོ་བརླག་བཏང་ནས་འགྲོ་བ་རེད། ད་སོ་སོའི་གི་ལུས་ལ་ཆགས། ཨ་ནི་སོ་སོའི་གི་ལུས་དེ་ལ་ཡ་ཨ་ནི་དགའ་བོ་བྱེད་མཁན་གྱི་ཨ་ནི་ཡང་བུ་ཅིག་ཡིན་ན་བུ་མོ་ཅིག་ལ་ཆགས། ད་འདི་འདྲའི་འདྲ་བོ་བྱས་ནས་སོ་སོའི་གི་ལུས་ལ་དགོས་མཁོ་ཡོད་མཁན་གྱི་བུ་མོ་ཅིག་དགོས་ཀྱི་ཡོད་རེད་བ། དེ་དང་འབྲེལ་བ་ཡོད་པ་བྱས་ནས་ཆགས། ད་འདི་འདྲ་འདི་འདྲ་བྱས་ནས་དུས་ཚོད་སྐྱེལ་ནས་འགྲོ་ཡ། ཨ་ནི་ཉི་མ་གང་པོ་ད་སོ་སོའི་ལུས་འདི་ལ་ཅིག་སྐྱིད་པོ་ཡོང་ཡ་གི་ཐབས་ཤེས་བྱས་འགྲོ་དེ་དང་ང་རང་ཚང་མ་སེམས་འདི་ལ་སྐྱིད་པོ་ཡོང་ཡ་གི་ཐབས་ཤེས་བྱེད་མཁན་དེ་ཡོད་མ་རེད། ད་སེམས་སྐྱིད་པོ་ཡོང་ཡ་དེ་ཐབས་ཤེས་དེ་ལུས་ལ་སྐྱིད་པོ་ཡོང་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ལུས་ལ་སྐྱིད་པོ་ཡོང་ན་ཨ་ནི་སེམས་ལ་སྐྱིད་པོ་ཡོང་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། ལུས་དང་སེམས་གཉིས་དེ་འབྲེལ་བ་ཡང་ཆེན་པོ་ཡོད་རེད། ཡིན་ནའི་མཐའ་གཅིག་ཏུ་ལུས་ལ་སྐྱིད་པོ་ཡོང་བ་ཙམ་གྱིས་སེམས་ལ་སྐྱིད་པོ་ཡོང་བའི་ངེས་པ་དེ་ཡོད་མ་རེད་བ། འོ་ད་ད་ལྟ་འདུག་ཟེར་ནས་ང་ཚོ་ཨ་ནི་མི་ཚེ་འཕྲོ་བརླག་འདུག་བཏང་གི་འདུག་སློབ་གྲྭར་སླེབས་ན་ཡང་ད་སློབ་སྦྱོང་དེ་ཨ་ནི་དང་པོ་དེ་བ་ད་སློབ་སྦྱོང་ཞེ་པོ་ཅིག་བྱེད་དགོས་བསམ་པའི་བསམ་བློ་ཡོད་རེད་དེ། ད་དེ་ལ་སླེབས་ཚར་སོང་ན་ག་ལེ་ག་ལེ་ད་རྒྱུགས་འཕྲོད་ཐུབ། རྒྱུགས་འཕྲོད་ཐུབ། ད་སློབ་གྲྭ་ཐོན་ཐུབ། ལག་ཁྱེར་རག་ཐུབ་བྱུང་ན་འགྲིག་གི་ཡོད་བཟོ་འདྲ། འདི་འདྲས་བྱས་ནས་ཨ་ནི་ལེ་ལོ་ཟེར་ལས་དེ་དེ་འདྲས་ར་ལུས་ལ་ཆགས་ནས་ད་ལུས་དེ་སྐྱིད་པོ་ཞིག་བསྡད་དགོས་འདུག་དྲན་ཉི་མ་ཉིན་གང་ཉལ་ཏེ། དྲན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་བྱས་ཡོང་བ་ད། བྱས་ཙང་ང་རང་ཚོ་ལུས་ཟེར་དེ་ལ་ཡག་པོ་ཅིག་བརྟག་དཔྱད་བྱེད་དགོས། ད་བྱས་ཙང་ང་རང་ཚོ་ལུས་ལ་སྙིང་པོ་མེད་པ་བསམ་བཏང་དགོས་རེད་ཅེས་གསུངས་ཡོད། ལུས་ལ་སྙིང་པོ་མེད་པ་བསམ་བཏང་ཡ་དེ་ད་ཡག་ཤོས་དེ་མི་རྟག་པ་སྒོམ་སྟངས་དེ་ཡག་ཤོས་རེད། ད་མི་རྟག་པ་དང་སྡུག་བསྔལ་བ་བསམ་བཏང་ཡ། མི་གཙང་བ་བསམ་བཏང་སྟངས་ཅིག་ང་ཚོ་བཤེས་སྤྲིང་ནང་བཤད་ཡོད། སྡུག་བསྔལ་བ་དང་མི་གཙང་བ་དང་དེ་ཚོ་ར། ད་ལུས་ཀྱི་མི་གཙང་བ་བསམ་བཏང་གི་ཡིན་ན་ཡང་ལུས་ལ་སྙིང་པོ་མེད་པ་བསམ་བཏང་ཡ་དཔེ་ཡི་ཕན་ཐོགས་ཆེན་པོ་ཡོད། ལུས་འདི་ང་རང་ཚོ་དང་པོ་སྒྲུབ་ཡས་ཀྱི་རྒྱུ་ལ་བསམ་བློ་ཞིག་བཏང་དང་། རྒྱུ་འདི་མི་གཙང་བ་ཞེ་པོ་ཅིག་རེད། ཕ་མ་གི་ཁུ་ཁྲག་གཉིས་རེད། མཁྱེན་སོང་། ཨ་ནི་ད་ལྟ་ཡོད་བསྡད་པའི་ལུས་འདིའི་ཕྱི་ལོགས་དང་ནང་ལོགས་གཉིས་ལ་བསམ་བློ་བཏང་དང་། ནང་ལོགས་ལ་ཡིན་ན་རུས་ཁོག་དང་སྙིང་དང་གློ་བ་དང་རྒྱུ་མ་དེ་ཚོ་མི་གཙང་བའི་རང་བཞིན་ཞེད་སྣང་ཡང་ཚ་བོ་རེད་བྱས། ཕྱི་ལོགས་ལ་བསམ་བློ་བཏང་གི་ཡིན་ན་ཕྱི་ལོགས་ང་རང་ཚོ་ལུས། ད་བཤེས་སྤྲིང་ནང་ལ་ཡོད། བུད་མེད་གཞོན་ནུའི་ལུས་ནི་ལུས་ཤིག་ག་ཟེར། བུད་མེད་གཞོན་ནུའི་ལུས་ནི་ཨ་ནི་ག་ཟེར། ལོགས་ཤིག་ཏུ་དྲི་ང་བ་དང་མགོ་དགུ་འདོད་པ་དང་ཟེར་ཡོད། དྲི་ང་བ་དང་མགོ་དགུ་འདོད་པ་ཟེར། ད་སྣ་དགུ་དང་མིག་གཉིས་དང་ཨི་ཁུང་དགུ་ཡོད་རེད་ཟེར་ལབ་པ། ཨི་ཁུང་དགུ་ནི་ད་མིག་ནི་མིག་སྐྱག་ཐོན་དགོས་རེད། སྣ་དགུ་ནི་སྣབས་སྐྱག་ཐོན་དགོས་རེད། ཨམ་ཅོག་ནི་ཨམ་ཅོག་གི་དེ་ཨམ་སྐྱག་ཐོན་གི་འདུག་ད་དེ་ནི་མ། དེ་ནི་མ་ཨ་ནི་ཁ་ནི་ལུད་པ་ཨ་ནི་གང་ག་ཐོན་དགོས་རེད། ཨ་ནི་མ་གིའི་འོག་ནས་ཆབ་གསང་དང་གཅིན་པ་དང་གང་ཚོ་རེ་ངན་ཚེ་ཐོན་གི་འདུག་འོ་ད་འདི་ལུས་འདི་གི། ཨ་ནི་ང་ཚོ་ལུས་འདི་གཟུགས་པོ་མ་འཁྲུ་བ་བྱེད་ཡ་ཅིག་སོ་མ་འཁྲུ་བ་བྱེད་ན་དཔེ་ཚོར་པོ་ར་ད། གཟུགས་པོ་མ་འཁྲུ་ན་དྲི་མ་ཁ་རེད། ད་ན་སོ་མ་འཁྲུ་ན་དེ་བས་ཨ་ནི་དཔེ་དེ་འདམ་བག་གི་དྲི་མ་སོ་འདྲ་ཅིག་ཚོར་པོ་ཞེ་པོ་ཅིག་ཁ་གི་རེད་ད། མཁྱེན་སོང་། བྱས་ཙང་ལུས་ཀྱི་རང་བཞིན་འདི་དེ་འདྲ་རེད། ཨ་ནི་མ་ལུས་འདི་ཚོ་ཡང་ང་རང་ཚོ་ད་དེ་རིང་སང་ཉིན་མཛེས་བཟོ་འདྲ་བོ་ཞེ་པོ་བྱས་རེད་མ་གཏོགས་མིག་སྤུ་འདྲ་བོ་བཀོག་ཨ་ནི་མཆུ་ཏོ་ལ་གཅིག་བྱུགས། ད་དེ་བ་ཙར་ཙིར་མང་པོ་ཅིག་བྱུགས་འོང་དུས་ཙམ་པ་ལ་ཨ་ནི་སྙིང་རྗེ་མོ་འདྲ་ཧབ་དེ་ག་མཐོང་མ་གཏོགས་འདི་ཨར་ཊི་ཕི་ཤལ་ར། ནེ་ཅུ་རལ་མ་རེད་བ། ནེ་ཅུ་རལ་དེ་ཞོགས་ཀས་ཡར་ལངས་ནས་ག་དགོས་ཅིག་མ་བཟོས་ནས་གཅིག་སླེབས་དང་མི་གང་ག་བྲོས་འགྲོ་ཡ་ཉེན་ཁ་ཡོད་ད། བྲོས་འགྲོ་ཡ་ཉེན་ཁ་ཡོད་ད། འོ་དེ་འདྲའི་འདྲ་བོ་ཅིག་རེད་ད། སྐད་ཆ་ང་རང་ཚོ་སྐྲ་དེ་ཚོ་མ་གཏུབ་ནས་བསགས་དང་དེ་ནི་ལུས་དེ་ཞེད་སྣང་ཚ་པོ་འདྲ་ཞིག་རེད། སེན་མོ་དེ་ཚོ་མ་གཏུབ་པ་ཅིག་བཞག་དང་ཨ་ནི་ཞེད་སྣང་ཚ་པོ་འདྲ་ཞིག་རེད། ལུས་ཀྱི་རང་བཞིན་དེ་འདྲའི་འདྲ་བོ་ཅིག་རེད། ད་ང་རང་ཚོ་ད་ལྟ་བཟོས་བཞག་རྒྱུ་དེ་ལ་ཆགས་པ་ཞེ་པོ་ཅིག་སྐྱེ་གི་ཡོད་ར། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ལུས་ཀྱི་རང་བཞིན་ལ་སྙིང་པོ་མེད་པ་བསམ་བཏང་དགོས་རེད་བྱས་ནས་གསུངས་ཡོང་གི་འདུག་འོ་ད་འདི་ཟེར་རེད། ད་མི་གཙང་བ་ཡིན་པ་བསམ་བཏང་ཡ། དེ་ནས་མི་རྟག་པ་ཡིན་པ་བསམ་བཏང་ཡ་དེ་ལ་སྔོན་མ་ང་ཚོ་བཤད་ཚར་ཡིན། ད་ཁྱེད་རང་ཚོ་བི་ཀོམ་འདི་གས་དེ་ཧ་གོ་ཡོད་མི་ཤེས། ད་ང་ཚོ་བི་སི་ཨེ་ཚོ་མཉམ་དུ་བཤད་ཚར་རེད། ཚེ་འདི་ལ་ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཕན་མི་ཐོགས་པ་བསམ་པ་ཟེར་ང་ཚོ་བཤད་ཚར་བ། ཨ་ནི་ངེས་པར་འཆི་བ་བསམ་པ་དེ་ལ་ ཨ་ནི་འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་ཡང་བཟློག་ཏུ་མེད་པ་ཟེར། ད་ང་རང་ཚོ་ལུས་ག་འདྲས་ཅིག་ལེན་གྱི་ཡིན་ན་ཡང་མ་ཤི་ནི་ཐར་ས་ཡོད་མ་རེད་བ། མ་ཤི་ནི་ཐར་ས་གཅིག་ཡོད་མ་རེད། ད་ང་རང་ཚོ་ལུས་ག་འདྲས་ཅིག་ལེན་བཞག་ཡིན་ལབ་ན་མ་ཤི་ནི་ཐར་ས་རྩ་བ་ཉིད་ནས་ཡོད་མ་རེད་ད། དངོས་གནས་དྲང་གནས་ཡོད་མ་རེད་ད་ང་རང་ཚོ། ཨ་ནི་ང་ཚོ་ས་ཆ་ག་བ་ར་བསྡད་ན་ཡང་མ་ཤི་ནི་ཐར་ས་ཡོད་མ་རེད། ཟླ་བའི་གྲོང་ཁྱེར་ནང་འགྲོ་ན་ཡང་མ་ཤི་ནི་ཐར་ས་ཡོད་མ་རེད་ལ། མ་གི་རྒྱ་མཚོའི་ནང་ལ་འཛུལ་བསྡད་ན་ཡང་མ་ཤི་ནི་ཐར་ས་ཡོད་མ་རེད། ད་ང་ད་ཤི་རྒྱུ་རེད། མཁྱེན་སོང་། དེ་ནས་དུས་ག་བ་འདྲ་ཞིག་ན་དུས་འདས་མ་འོངས་དུས་གསུམ་ག་བ་ལ་བསྡད་ཡོད་ན་ཡང་མ་ཤི་ནི་ཐར་ས་ཡོད་མ་རེད། འཆི་བདག་ངེས་པར་དུ་འོང་གི་རེད་ཟེར་ད། ཨོ་སོ། འོ་ད་འདི་ཡིན་གཅིག་མིན་གཅིག་ཧ་གོ་བ་རེད། འོ་འཆི་བདག་ཨ་ནི་ག་ཟེར་བ་རེད། ཚེ་ལ་འཁྲི་བ་མེད་ཅིང་སྣོན་པ། ང་ཚོ་མིའི་མི་ཚེ་འདི་ལ་ཚེ་ལ་སྣོན་པ་གང་ཡང་ཡོད་མ་རེད་གོ། ཞེ་པོ་ཞེ་པོ་སྣོན་པ་གང་ཡང་ཡོད་མ་རེད། མཁྱེན་སོང་། འོ་འདི་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ཅེས་གསུངས་ཡོད་ད། ཨ་ནི་ནམ་འཆི་ངེས་མེད་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ད་གལ་ཆེ་ཤོས་རེད། ང་རང་ཚོ་མིའི་ལུས་འདི་བརྟན་པོ་ཞེ་དྲག་མི་འདུག་ཨ། དྲང་པོ་བཤད་ན། མདང་དགོང་དགོང་དག་ཉལ་རེད། ད་རང་ཞོགས་ཀས་ཡར་ལངས་རེད། འདི་བར་དུ་འདི་ལ་མི་ས་ཡ་མང་པོ་ཤི་ཚར་རེད་ད། ར་ད་རང་ཞོགས་ཀས་ཡར་ལངས་རེད། དོ་རུང་དགོང་དག་མར་མ་ཉལ་བར་དུ་ལ་མི་ས་ཡ་མང་པོ་ཤི་འགྲོ་གི་རེད། ཉི་མ་གཅིག་ང་རང་ཚོའི་མི་ས་ཡ་གི་གྲངས་ཀ་ནང་ལ་སླེབས་འགྲོ་ད་ག་འདྲ། ཤི་ཡ་དེ་གཏན་འཁེལ་ཚར། ཨ་ནི་མིའི་ལུས་ཟེར་ཡ་དེ་འཛམ་བུ་གླིང་མིའི་ལུས་ཟེར་ཡ་དེ་ལ་ངེས་པ་གང་ཡང་མི་འདུག་ཁ་ཤས་ཨ་མའི་གྲོད་ཁོག་ནང་ཤི་འགྲོ་གི་འདུག་ཁ་ཤས་ཤི་ཨ་མའི་གྲོད་ཁོག་ནང་སྐྱེ་བ་དང་ལམ་སང་ཤི་འགྲོ་མཁན་དེ་འདྲ་འདུག་ཁ་ཤས་ནི་ཡར་ཏོག་ཙམ་སྤུ་གུ་ཆུང་ཆུང་སྒང་ཤི་འགྲོ། དེ་ནས་ཡར་ལོ་འདྲ་བོ་ཅིག་གཞོན་ནུ་དར་མ་དེ་འདྲའི་སྒང་ལ་ཤི་འགྲོ་གི་རེད། ད་ངེས་པ་གང་ཡང་ཡོད་མ་རེད། ང་ཚོ་ག་དུས་ཤི་མ་ཤི་ཟེར་ཡ་དེ་ལ་ངེས་པ་གང་ཡང་མི་འདུག་ཨ་ནི་ང་རང་ཚོ་མིའི་ལུས་འཚོ་ཡ་གི་ཨ་ནི་ག་རེ་གོ། མིའི་ལུས་འཚོ་ཡ་ཁོ་རང་གི་ད་ཅིག་ང་ཚོ་ཁང་པ་དང་མོ་ཊ་དང་གནམ་གྲུ་ཟེར་ནས་ང་ཚོ་མིའི་ལུས་ཚེ་རིང་པོ་བསྡད་ཡ་དང་ཡག་པོ་ཡོང་ཡ་གི་ཆེད་དུ་ཡིན་པའི་སྐད་ཆ་འདྲ་བོ་ཅིག་རེད་དེ། སྟབས་བདེ་བོ་འདྲ་བོ་བཟོས་པའི་སྐད་ཆ་རེད་དེ། ཡིན་ནའི་མཚམས་རེ་ང་ཚོ་འདི་ཚོ་གི་ག་ལབ་དགོས་རེད། མི་གསོན་པའི་རྐྱེན་འདི་ཡ། མི་འཚོ་ཡ་གི་རྐྱེན་འདི་ཡ་ཨ་ནི་ག་རེ། འཆི་བའི་རྐྱེན་ལ་འགྲོ་མཁན་མང་པོ་འདུག་མོ་ཊ་བརྡབས་ནས་ཤི་ཤག་ཟེར། གནམ་གྲུ་བརྡབས་ནས་ཤི་ཤག་ཟེར་ཡ་འདྲ། མོ་ཊ་བརྡབས་ནས་ཤི་ཤག་ཟེར། ཁང་པ་ལྷུང་ནས་ཤི་ཤག་ཟེར་ཡ་འདྲ་མང་པོ་ཡོང་གི་འདུག་ད་རྐྱེན་མང་པོ་བྱུང་ཡོང་གི་འདུག་ད་ག་འདྲ་འདུག་ཟེར་རེད། ད་འདུག་ཟེར་ནས་སྙིང་པོ་མེད་པ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ནས་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཕན་མི་ཐོགས་པར་བསམ་པ་ཟེར་དེ་ད། མཁྱེན་སོང་། འོ་ད་འདི་རེད། ད་གང་ལྟར་དོན་དག་རྡོག་རྡོག་འདྲ་བོ་ཞུས་ན། བདེ་བ་ཆུང་ལ་ཆགས་པས་ན་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ནས། ས་སྐྱ་པཎྜི་ཏ་གིས་གསུངས་ར། ཁྱེད་རང་ཚོ་ལ་ཆེན་པོ་བདེ་བ་ཅིག་དགོས་ན་ད་ལྟའི་གཉིད་ཁུག་ཡ་དང་ལུས་ལ་ཆགས་ནས་ལེ་ལོ་བྱས་ནས་བསྡད་བསྡད་ཡ་དེ་ཚོ་སྐྱིད་པོ་མཐོང་གི་ཡོད་རེད། ད་གློག་བརྙན་འདྲ་བོ་ལྟ། ཨ་ནི་འདི་འདྲའི་བྱས་ནས་དུས་ཚོད་འཕྲོ་བརླག་བཏང་བསྡད་ཡ་དེ་སྐྱིད་པོ་འདྲ་ཞིག་མཐོང་གི་ཡོད་རེད། འདི་སྐྱིད་པོ་ཆུང་ཆུང་འདི་ལ་ཆགས་སོང་ན་ཆེན་པོའི་བདེ་བ་འདི་དུས་ནམ་ཡང་ཐོབ་སྲིད་མ་རེད་ཅེས་གསུང་གི་ཡོད་རེད། ཙང་ང་རང་ཚོ་ཡག་པོ་བསམ་བློ་བཏང་དང་། ཚེ་འདི་ལ་ཕན་པ་དང་ཚེ་ཕྱི་མ་ལ་ཕན་པ་གཉིས་ཀ་ལ་ཕན་པ་དེ་ག་རེ་འདུག་དེ་ང་བསམ་བློ་བཏང་དགོས་རེད། ཚེ་འདི་ལས་ཚེ་ཕྱི་མ་ལ་ཨ་ཅང་ཅང་སློབ་སྦྱོང་ཟེར་ཡ་བྱས་པ་ཡིན་ན་ཚེ་ཕྱི་མ་ལ་ཕན་ཡ་རེད། རིག་པ་ནང་པ་ཕྱི་ཡར་བསླབ་ཟེར་ནས་སྐྱེ་བ་རྗེས་མ་ལ་འཁྱེར་འགྲོ་ཡ་འདུག་ཨ། ཚེ་འདི་ལ་ཡིན་ན་སོ་སོ་ལ་ཡ་མི་ཚེ་ཡག་པོ་ཡོང་ཡ་དེ་སློབ་སྦྱོང་བྱས་ཡ་དེ་རེད། བྱས་ཙང་སོ་སོ་གི་ལུས་འདི་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ང་འདི་ཞུ་འདོད་འདྲ་བོ་བྱུང་། ཨ་ནི་ཁྱེད་རང་ཚོ་གིས་དམིགས་བསལ་ག་རེ་ཞུ་འདོད་བྱུང་ལབ་ན། ད་ང་རང་ཚོ་བསམ་བློ་ཡག་པོ་བཏང་བར་ད། འཛམ་བུ་གླིང་འདི་ནང་ལ་མི་ཁ་ཤས་སོ་སོའི་ལུས་པོ་དེ་འཕྲོ་བརླག་སྡུག་ཅག་བཏང་གི་ཡོད་རེད། འཕྲོ་བརླག་སྡུག་ཅག་བཏང་ཡ་དེ་དོན་དག་ཆུང་ཆུང་ཞིག་དོན་དག་ལ་འཕྲོ་བརླག་བཏང་གི་ཡོད་རེད་ད། དོན་དག་ཆུང་ཆུང་ཞིག་དོན་དག་ལ་འཁྱེར་དགོས་བྱུང་། ང་རང་ཚོ་གི་དངོས་གནས་སོ་སོའི་ལུས་དེ་དཀའ་ལས་རྒྱག་གི་ཡོད་ན་མི་ཚོ་སོ་སོ་སྲོག་བཙུགས་ནས་དཀའ་ལས་རྒྱག་གི་ཡོད་རེད། དེ་དོན་དག་ཆེན་པོ་འཁྱེར་ཡོད་མ། ཆུང་ཆུང་དོན་དག་ལ་དཀའ་ལས་རྒྱག་གི། ངས་ཁྱེད་རང་ཚོ་ལ་དཔེ་དེ་འདྲ་ཁ་ཤས་ཞུ་བ་ཡིན་ལབ་ད། སྔོན་མ་དེ་བ་ལ་འདི་ད་ལྟ་འདི་ག་རེ་ཟེར་བ་འདི། ག་ས་འདི་ཊི་ཝི་ནང་ལ་Discovery Channel དེ་འདྲ་ལ་སྟོན་གི་འདུག་དེ་འདྲ་འདུག་ག་རེ་ཟེར་བ་རེད། མི་ཁ་ཤས་སྦག་སྦག་དེ་འདྲ་གནམ་ལ་མཆོངས་ནས། སྦག་སྦག་གནམ་ལ་མཆོངས་ནས་ཞོན་ནས་དེ་འདྲ་བཏང་མཁན་དེ་འདྲ་དང་། འོ་འདི་ཚོ་ཨ་ནི་ད་འཛམ་བུ་གླིང་ནང་ལ་སྐད་གྲགས་འདྲ་བོ་ཅིག་ཡོང་གི་རེད་བསམ་པའི་རེ་བ་འདྲ་བོ་ཅིག་ད་སྦག་སྦག་དེ་འདྲ་གནམ་ལ་མཆོངས་བྱས་དེ་འདྲ་བྱེད་ཀྱི་འདུག་ཨ་ནི། གནམ་ལ་མཆོངས་དེ་འདྲ་བྱས་ནས་མར་ས་ལ་བརྡབ་དུས་ཙམ་པ་ལ་མང་པོ་ཅིག་འདི་ནས་མར་སྐེ་ཚིགས་གང་ག་བཅག་ཚར་དང་། འདི་བྲང་ཁོག་གི་རྩིབ་མ་དེ་ཚོ་ཆག་དེ་འདྲ་བྱས་ཚར། ད་འདི་བྱས་བྱས་བྱས་ཨ་ནི་རྗེས་མ་སྐད་གྲགས་ཆེན་པོ་ཆགས་ཚར་དུས་ཡོད་མ་རེད། མི་གཟུགས་པོ་ཐང་པོ་ཡོད་མ་རེད། བདེ་བོ་ཐང་པོ་ཡོད་མ་རེད། འོ་དེ་འདྲས་ཀྱི་ད་སྨྱོ་ཅོག་གོ་ཅོག་བྱེད་མཁན་དེ་འདྲས་མང་པོ་ཡོང་གི་འདུག་འོ་དེ་འདྲས་ཡོང་གི་རེད། ད་ད་ནང་བཞིན་ངས་མཐོང་ཡ་ཅིག་ལ་ག་རེ་མཐོང་ལ་འཛམ་བུ་གླིང་གི་World Record ཡིན་ན་ཅིག་རེད་ལབ་ནས་མི་གཅིག་གིས་སྡིག་པ་རང་ཉག་47ཡིན་ན་བསགས་འདུག་འདི་ཅིག་ཁ་ལ་བླུགས་ནས་སྡིག་པ་རང་ཉག་གི་སྡིག་པ་ལ་ཡ་འདི་འདྲས་བཙུགས་གི་འདུག་ཁོས། འདི་འདྲས་བཙུགས་འདུག་ཟེར་བ་ལ་ཁོ་ད་དུང་ཟ་རེད། རང་འཇགས་མར་སྟོན་གི་འདུག་སྡིག་པ་རང་ཉག་དེ་རེ་རེ་བྱས་ནས་མར་སྟོན་གི་འདུག་ད་བྱས་ཙང་འདི་འདྲས་བྱེད་ཀྱི་འདུག་ད་སྲོག་ལ། མི་གཅིག་ག་རེ་བྱེད་ཀྱི་འདུག་ལབ་ན་ཅོག་ཙེ་སྒང་ལ་འདུག་ཤེལ་སྒོ་གི་སྒམ་འདྲ་བོ་ཅིག་ལ་ལག་པ་འདུག་འཇུས། ཨ་ནི་སྦྲུལ། ཁོ་ཚོའི་ལག་པ་དེ་ལ་ཐག་པ་བསྡམས་བཞག་གི་འདུག་ ཨ་ནི་སྦྲུལ་དུག་སྦྲུལ་དེ་ནི་སོ་བརྒྱབ་བཅུག་འདུག་ཨ་ནི་འདི་སོ་བརྒྱབ་དུས་ཙམ་པ་ལ་ཁོ་ཚོ་ལ་ཡ་ག་ལབ་རེད། སྨན་རྒྱུན་མ་སྤྲད་པ་བྱས་ཁོ་རང་ཚོ་གྲིས་འདུག་བྱས་ནས་དུག་དེ་མར་བཏོན་འོང་། ད་འདི་ཁྲག་དེ་ཐག་པ་དེ་འདུག་སེ་སླེབས་པ་དེ་ཁྲག་དེ་ཁྱབ་འགྲོ་ར། ད་འདི་བར་དུ་དེ་ལ་མགྱོགས་པོ་མགྱོགས་པོ་དུག་དེ་བཏོན་དགོས། ད་འདི་དུག་དེ་མགྱོགས་པོ་བཏོན་ཡས་ཀྱི་ཝོ་ལ་རེ་ཀོ་ཌི་ནས་ཅི་རེད་ལ། ད་གང་ལྟར་ཁོ་ཚོ་ལ་བེར་སྨན་དེ་འདྲ་གང་ཡང་ཡོད་མ་རེད། ད་གྲི་འདི་འདྲ་བཙུགས་ནས། འདི་འདྲ་བྱས་ནས་གྲིས་འདུག་སྟོན་འདི་འདྲ་བྱས་ནས། ད་མི་དེ་ཚོ་གིས་ག་རེ་ཟེར། སོ་སོའི་མི་ལུས་འདི་ཨ་ནི་ག་ལབ་རེད། ད་ག་ལབ་རེད། རྩ་ཆེན་པོ་ཡོད་བསྡད་རྒྱུ་འདི་བེད་སྤྱོད་ལོག་པ་བཏང་བ་བཟོ་འདྲ་ཞིག་འདུག་ད་འདི་འདྲ་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་ད་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བསམ་བཏང་གི་ཡིན་ན་དང་། ཨ་ནི་མི་ཁ་ཤས་ཆོས་ཕྱོགས་ཀྱི་ཐོག་ནས་བསམ་བཏང་ན་དེ་རིང་སང་ཉིན་ཨ་ནི་དཔེ་ག་ཟེར་བ་རེད། སྐྲ་དེ་འདྲའི་འཐེན་ནས་སྡིག་པ་ཡིན་ན་དག་གི་རེད་ཟེར་སྐྲ་འཐེན་ནས་མགོ་གང་ག་པགས་པ་བཤུ་མཁན་དེ་འདྲ་འདུག་ཨ་ནི་སྒལ་པ་སྒང་ལ་ཡ་ལྕགས་ཐག་དེ་འདྲ་གཞུས་ནས་དམར་ལྡིང་སྒོར་ལྡིང་བཟོ་མཁན་དེ་འདྲ་དང་ཁྲག་དེ་འདྲ་དེ་འདྲའི་གི་དཀའ་ལས་རྒྱག་གི་འདུག་དཀའ་ལས་དེ་འདྲ་བརྒྱབ་ནས་གྲུབ་འབྲས་ཆེན་པོ་ག་ཐོན་ཡ་གང་ཡོད་མ་རེད་ད། དཀའ་ལས་ཆེན་པོ་ཞེ་པོ་ཞིག་བརྒྱབ་ནས་འདིའི་གྲུབ་འབྲས་ཤིག་ཐོན་དགོས་པ། གྲུབ་འབྲས་གང་ཡོད་མ་རེད། ང་རང་ཚོ་དེ་རིང་སློབ་སྦྱོང་བྱས་ཏེ་དངོས་གནས་དྲང་གནས་དཀའ་ལས་རྒྱག་གི་ཡིན་ན། སོ་སོ་ཚེ་འདི་ལ་སོ་སོའི་སྐྱིད་པོ་ཡོང་གི་རེད། ཕ་མ་ཡི་སྐྱིད་པོ་ཡོང་གི་རེད། རྒྱལ་ཁབ་ལ་ཕན་ཐོགས་རེད། སྐྱེ་བ་རྗེས་མ་ལ་ཕན་ཐོགས་རེད། གང་ག་ཡོང་བསྡད་ཡོད་རེད་ཅེས་རེད། བྱས་ཙང་ང་རང་ཚོའི་ལུས་འདི་དཀའ་ལས་རྒྱག་པ་དེ་རྒྱག་གོ་ཆོད་པ་བྱེད་དགོས་ད། ངོ་ཤེས་པ་ཅིག་ངས་དཀའ་ལས་རྒྱག་ཡོད་དེ་ག་བ་ལ་རྒྱག་གི་འདུག་ཟེར་ཡ་ཅོ་ར། ག་འདྲས་རྒྱག་གི་འདུག་ག་བ་ལ་རྒྱག་གི་འདུག་འདི་རྒྱག་པ་དེ་གོ་ཆོད་འདུག་ཆོད་མི་འདུག་འདི་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཁ་ཤས་ཁ་ཤས་ཀོ་རི་ཡའི་གི་གློག་བརྙན་དེ་འདྲ་ལྟ། ང་ཚོ་བོད་པའི་སྤུ་གུ་ནང་འདི་འདྲ་བཏང་མཁན་ཤུགས་ཆེན་པོ་འདུག་ཨ་ནི་ཀོ་རི་ཡ་མུ་བི་དེ་ཚོ་ནང་ལ་ཨ་ནི་ཅིག་བུ་དོན་དག་ལ་བུ་མོའི་དོན་དག་ལ་བུ་ཡི་མིག་སྤྲད་ཡ་འདྲ་བོ་འདི་འདྲ་དང་སྙིང་སྤྲད་ཡ་འདྲ་བོ་འདི་འདྲ་ལྟ། ཨ་ནི་འདི་ཚོ་ལ་ཧང་ར་སང་སོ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 ་འདི་འདྲ་འདྲ་ཡོད་ཚེ་ཨ་ནི་དཔེ་ཞེ་པོ་ཅིག་བུ་མོའི་དོན་དག་ལ་རྒྱབ་འདྲེ་རྒྱག་ཡ་འདྲ་བོ་འདི་འདྲ་དང་ཞེ་པོ་ཅིག་བློས་བཏང་འདྲ་བོ་ཞེ་པོ་ཅིག་ཁོ་རང་ཁོ་རང་ཧ་འདྲ་ཞིག་ལེན་མི་ཚེ་ཞེ་པོ་ཅིག་དོན་དང་ལྡན་པ་ཞིག་སྐྱེས་ཡོད་བསམ། འདི་འདྲ་བསམ་བློ་བཏང་མཁན་འདི་འདྲ་ཡོད་རེད་ད་ཡ། ཁྱེད་ཚོ་རྩ་བོ་འདི་འདྲ་ཡོད་རེད་ད། ཁྱེད་ཚོ་ད་འདི་ལས་ཨ་ལ་དང་སོ་སོའི་མི་ལུས་བཟང་པོ་ཐོབ་བཞག་རྒྱུ་འདི་སློབ་སྦྱོང་བྱས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཨ་ནི་ད་སྐྱབས་མགོན་རིན་པོ་ཆེའི་འོག་ལ་ཞབས་ཕྱི་ཞུ་ག་ཚོད་ཐུབ་ཐུབ་ཀྱི་དངོས་གནས་དྲང་གནས་ཞུས་ན་མི་ལུས་དོན་དང་ལྡན་པ་ཆགས་འདུག་ད། མཁྱེན་སོང་། འོ་ད་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། ཨ་ནི་ངས་ཁ་སང་སྔོན་མ་ཁྱེད་རང་ཚོ་བུ་མོ་ཚོ་ལ་ངས་དམིགས་བསལ་ཞུས་ཡིན། ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཁྱེད་རང་ཚོ་ཨ་ནི་བུད་མེད་ཚོ་ལ་དམིགས་བསལ་གོ་སྐབས་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། དངོས་གནས་དྲང་གནས་འཛམ་བུ་གླིང་ཁོ་རང་ལ་མེད་བསྡད་པ་འདྲ་བོ་ཅིག་ཡོད་རེད་ད། ང་རང་ཚོ་བོད་པ་ཚོ་ལ་དམིགས་བསལ་གོ་སྐབས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ད་འདི་གོ་སྐབས་འདི་ཁྱེད་རང་ཚོ་གིས་ལེན་བྱས། སྐུ་མདུན་ཡིན་ན་ད་ལྟ་གསུངས་བསྡད་ཀྱི་ཡོད་རེད། མ་འོངས་པ་སྐུ་ཕྲེང་15པ་དེ་བུད་མེད་ཀྱི་ལུས་ལ་ཕེབས་སྲིད་ཀྱི་རེད་ཅེས་གསུངས་འདུག་ཨ་ནི་དུས་རབས་འདི་བུད་མེད་ཀྱི་དུས་རབས་ཆགས་ཡོད་རེད། མ་འོངས་པ་ལ་འཛམ་བུ་གླིང་གི་འགོ་ཁྲིད་གནས་མང་པོ་ཅིག་ད་བུད་མེད་ཡོང་བ་ཡིན་ན་འཛམ་བུ་གླིང་ལ་ཞི་བདེ་ཡོང་ཡ། ཁྱིམ་ཚང་ནང་ལོགས་ལ་ཨ་མ་ཟེར་ཡ་དེ་ཞི་བདེ་བསྐྲུན་གྱི་ཡོད་པ་ནང་བཞིན། འཛམ་བུ་གླིང་སྤྱི་ཡོངས་ལ་ཡང་ཞི་བདེ་ཡོང་ཡ་ལ་བུད་མེད་ཀྱི་འགོ་ཁྲིད་མང་བ་ཡོང་དགོས་འདུག་ཟེར་ནས་སྐུ་མདུན་ག་དུས་ཡིན་ན་ཡང་གསུངས་བསྡད་ཀྱི་འདུག་ད་དེ་འཛམ་བུ་གླིང་སྣེ་ཁྲིད་མཁན་ཅིག་ཆགས་པ་ལ་ཨ་ལ་དང་པོ་སོ་སོ་ལ་ཤེས་ཡོན་དང་འཇོན་ཐང་གང་ཅིའི་ཐད་ནས་ཡག་པོ་ཅིག་དགོས་པའི་བློ་རྩེ་བརྟན་པོ་ཅིག་དགོས་རེད་བ། ཨ་ནི་སོ་སོའི་ཚེ་འདི་ལ་ཡང་མི་ཚེ་འདི་ནང་ལོགས་ལ་ནི་ཅིག་ག་ལབ་དགོས་རེད། ད་ཅིག་སོ་སོའི་ལུས་ལ་ཆགས། ཨ་ནི་འདི་དང་འབྲེལ་བ་ཡོད་པ་གཞས་འཁྲབ་མཁན་འདྲ་བོ་དང་གློག་བརྙན་འཁྲབ་མཁན་དེ་ཚོ་ལ་ཡང་ནི་ཅིག་ཡིད་སྨོན་འདྲ་བོ་ཞིག་སྐྱེ། ཁོང་ཚོ་ནང་བཞིན་དཔེ་འདྲ་ཞིག་ལྟ། ཨ་ནི་རྣམ་པ་འདྲ་བཟོས། དེ་འདྲ་གཅིག་པོ་ལ་དེ་དགོས་ཡ་གལ་ཆེན་པོ་རེད། ཡིན་ན་ཡང་དེ་གཅིག་པོ་ལ་ཆགས་ནས་དེ་འདྲ་བསྡད་པ་ཡིན་ན་ཨ་ནི་བདེ་བ་ཆུང་ལ་ཆགས་རེད། ད་ཆེན་པོའི་བདེ་བ་དུས་ནམ་ཡང་ཐོབ་ཀྱི་མ་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་དགོངས་པ་བཞེས་བྱས་ཤུགས་སྐྱོན་རོགས་གནང་ཟེར་ནས་ངས་ད་ཁྱེད་རང་ཚོ་ལ་ལག་པ་ཐལ་མོ་སྦྱར་ནས་ཞུ་གི་ཡོད། ད་དམིགས་བསལ་གྱི་བུད་མེད་ཚོ་དང་བུ་ད་ཚང་མ་ལ་ཞུ་གི་ཡོད། ཤུགས་རྒྱག་རོགས་བྱེད་ཅེས་ཞུ་ཡ་ཡིན། ད་ངེས་འབྱུང་ཟེར་ན་གང་ལྟར་འཁོར་བ་ལ་ཡང་སྙིང་པོ་མེད་པ། དེའི་ནང་ནས་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བཞག་རྒྱུ་གི་ལུས་དེ་ལ་སྙིང་པོ་མེད་པ། དེ་དང་འབྲེལ་བ་ཡོད་པའི་ད་ཅིག་ལྟོ་གོས་གཏམ་གསུམ་ལ་ཚང་མ་ལ་སྙིང་པོ་མེད་པ་མཐོང་སོང་ན་ད་འཁོར་བ་ལ་སྙིང་པོ་མེད་པ་མཐོང་། དེ་འདྲའི་གི་འཁོར་བ་ལ་སྙིང་པོ་མེད་པ་མཐོང་ཡས་ཀྱི་བསམ་བློ་འདི་བརྟན་པོ་ཅིག་སྐྱེས་སོང་ན་ངེས་འབྱུང་ཟེར་ཡ་དེ་སྐྱེ་རེད། ད་ངེས་འབྱུང་ཟེར་ན་དེ་འདྲ་ཞིག་ལ་གོ་བ་རེད། ད་བྱང་ཆུབ་ཀྱི་སེམས་ལབ་ཡ་དེ་རེད། ད་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ང་ཚོ་སློབ་ཚན་ལོགས་ཀ་ཡོད་རེད། འདི་རྗེས་མ་ང་ཚོ་ཞུ་གི་ཡིན། ད་ལྟ་ཞུ་མེད། ད་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ལ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་ཟེར་གཉིས་ཡོད་རེད། རྒྱུ་འབྲས་མན་ངག་བདུན་ཟེར་གྱི་ཉམས་ལེན་འདི་རྒྱལ་བ་བྱམས་པ་མགོན་པོ་གིས་འཕགས་པ་ཐོགས་མེད་ལ་མར་གསུངས། འདི་ནས་མར་བརྒྱུད་དེ་བརྒྱུད་དེ་རེད། བདག་གཞན་མཉམ་བརྗེ་ཟེར་ཡ་འདི་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་གཉིས་ཀ་ལ་འཕགས་པ་ཐོགས་མེད་བྲིས་བཞག་འཕགས་པ་ཐོགས་མེད་མ་རེད། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་མགོན་པོ་ཀླུ་སྒྲུབ་ལ་མར་གསུངས་བཞག་མགོན་པོ་ཀླུ་སྒྲུབ་ནས་སློབ་དཔོན་འཕགས་པ་ལ་ག་ས་དགོངས་དག་མགོན་པོ་ཀླུ་སྒྲུབ་ནས་ཨ་ནི་མར་ད་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བ་ལ་སོགས་པ་མར་བརྒྱུད་ནས་ག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་ཡ་ཅིག་ཡོད་ར། སྤྱོད་འཇུག་གསུང་མཁན། དེ་ནས་མར་ད་བརྒྱུད་དེ་རྒྱུ་དེ་ལ་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཟེར། ད་འདི་རྗེས་མ་ང་ཚོ་རྒྱས་པོ་ཞེ་པོ་ཅིག་ད་སློབ་ཚན་ཁོ་རང་ཡོད། ད་འདི་ག་དུས་ཞུ་གི་ཡིན། ད་སྟོན་པ་གི་ཁྱད་པར་དེ་ནང་པའི་གི་སྟོན་པ། ད་དེ་རིང་འདིར་བཞག་ཤོག་ང་ཚོ་མཚམས་འདྲ་བོ་འདིར་བཞག་གི་ཡིན། ད་དེ་རིང་ང་ཚོ་སློབ་ཚན་མང་པོ་ཞིག་འགྲོ་མ་སོང་། ད་ངས་དེ་རིང་འགྲེལ་བཤད་རྒྱག་པ་དེ་ཁྱེད་རང་ཚོ་ལ་ཞུས་ན། དེ་རིང་ངས་འགྲེལ་བཤད་རྒྱག་ཡ་འདི་ཡིན་མ་གཏོགས་འགྲེལ་བཤད་རྒྱག་ཐུབ་མ་སོང་། བསླབ་པ་གསུམ་ཟེར་ཡ་དེ་ག་རེ་བྱས་ནས་དགོས་རེད་ཟེར་ཡ་ཅིག་ར། ཏིང་ངེ་འཛིན་གྱི་བསླབ་པ་ཟེར་ཡ་དེ་ག་འདྲ་བྱས་ནས་དགོས་རེད། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ། བསླབ་པ་གསུམ་དགོས་སྟངས། མི་སེམས་པ་བཟང་པོ་ཟེར་ན་ག་འདྲ་བྱས་ལབ་ཀྱི་ཡོད་མེད་ད་འདི་ཞུས་པ་ཡིན། དེ་ནས་ངེས་འབྱུང་གི་བསམ་པ་ཟེར་ཡ་དེ་སྒོམ་སྟངས་དང་དེ་ལུས་དང་འབྲེལ་བ་བྱས་ནས་ངེས་འབྱུང་གི་བསམ་པ་སྐྱེ་སྟངས་བྱས་ནས་ང་རང་ཚོའི་ལུས་ལ་ཡ་བྱས་ནས་མི་ཚེ་ག་འདྲ་ཞིག་དོན་དང་ལྡན་པ་སྐྱེལ་དགོས་རེད་ཟེར་ཞོར། འོ་ད་འདི་འདྲའི་སྐོར་ལ་ངས་ཅིག་དེ་རིང་ཞུས་ཁུལ། ད་འདི་གཉིས་ཚར་སོང་། ད་འདིའི་འོག་ལ་དེ་རིང་ང་བྱང་ཆུབ་ཀྱི་སེམས་དེ་ཚར་བ་བྱེད་ཤོག་ད་གང་ཡིན་ལབ་ན་འདི་རྗེས་མ་སློབ་ཚན་ལོགས་ཀ་ཡོད་པ། ད་ང་ཚོ་ཡང་དག་པའི་ལྟ་བ་ཟེར་ད་འདི་ནི་ཡང་སྟོན་པའི་གི་ནང་པའི་གི་སྟོན་པ་དང་ཡང་དག་པའི་ལྟ་བ་དང་འདི་ཚོ་ང་ཚོ་རྗེས་ལ་ཨ་ནི་སྤྱོད་པ་ཟེར། སྤྱོད་པ་འཚེ་བ་མེད་པ་ཟེར་དེ་ག་འདྲ་ཅིག་ལབ་ཀྱི་རེད། འོ་འདི་ཚོ་ང་ཚོ་རྗེས་མ་ཚོགས་ཐེངས་འདི་ལ་ཞུ་ཐུབ་ཡས་ཀྱི་རེ་བ་ཅིག་བྱེད་ཀྱི། ཁྱེད་རང་ཚོ་ངས་འདི་ནས་མར་ཅིག་བཤད་པ་དེ་གོ་བརྡ་འཕྲོད་ཀྱི་འདུག་ཁྲག་གྲང་མི་འདུག་སློབ་ཕྲུག་ཚོ་ཁྱེད་རང་ཚོ་ལ་ཞུ་གི་འདུག་དེ་ལ་ཏག་ཏག་རེད། ཁྲག་གྲང་མི་འདུག་ངས་ཡིན་རྒྱུ། ཨོ་གྲང་མི་འདུག་ཁྱེད་ལ་ཏག་ཏག་རེད་ཤག་ངས་གོ་བདེ་བོ་ཞུ་ག་བྱེད་པའི་ཁུལ་དེ་ཡང་ཁྱེད་རང་ཚོ་ལ་ཁྲག་གྲང་མི་འགྲོ་བསམ་གྱི་འདུག་དཔེ་གསལ་པོ་གོ་འདུག་ཁྱེད་ལ། ལགས་སོ། ཐུགས་རྗེ་གནང་། གཞན་དག་འདི་གའི་ཡོད་ཡ། ཁྱེད་རང་ཚོ་ཀོ་མེན་ཊི་དེ་འདྲ་ཡོད་ན་གསུང་རོགས་གནང་། གོ་བརྡ་འཕྲོད་མ་འཕྲོད་པ་དང་དཀའ་ངལ་དེ་འདྲ་འདུག་ན་ཡང་ང་ལ་ཕིཌ་བེག་བྱ་གི་ར། ང་ཡར་རྒྱས་གཏོང་ཕྱོགས་ལ་ཡང་ང་རང་ལ་ཁྱད་པར་ཡོང་གི་རེད་བསམ་གྱི་འདུག་བཀའ་མོལ་ཡོད་ན་གསུངས་ཤོག་ང་འདི་ནས་མར་མིང་ཀློག་གི་ཀློག་གི་བྱེད་ཀྱིན་ད། དེ་རིང་། ཟླ་བ་སྒྲོལ་མ། ལགས་ཡོད་ཀྱི་ལགས། ཨོ་ཡ། སྐལ་བཟང་རིན་ཆེན། ཡོད་ཀྱི་ལགས། ཨོ་ཁེ། ཀརྨ་བསྟན་འཛིན་འདུག་ད་གིན་འདུག་ཡོད་ཀྱི་ལགས། བློ་བཟང་དོན་གྲུབ། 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 མེད་ཡིན་པ་འདྲ། བསྟན་འཛིན་ཆོས་དར། ལགས་ཡོད། ཨོ་ཡ། ལགས་ཡོད་ཀྱི་ལགས། དོན་གྲུབ། ལགས་ཡོད་ཀྱི་ལགས། ཨོ་ཡ། བསྟན་འཛིན་བློ་ལྡན། ལགས་ཡོད་ཀྱི་ལགས། བསྟན་འཛིན་ཐག་ཆོད། ཡོད་ཀྱི་ལགས། བསྟན་འཛིན་ཐབས་མཁས། ལགས་ཡོད་ཀྱི་ལགས། ཐབས་མཁས་ལགས། བསྟན་འཛིན་ཚེ་ལྷ། ལགས་ཡོད་ཀྱི་ལགས། བསྟན་འཛིན་ཚེ་རིང་། ལགས་ཡོད་ཀྱི་ལགས། བསྟན་འཛིན་འོད་ཟེར། བསྟན་འཛིན་འོད་ཟེར། འོད་ཟེར་ལགས། ཨོ་འདུག་འདུག་འདུག་ཐུབ་བསྟན་ཆོས་སྐྱིད། ལགས་ཡོད་ཀྱི་ལགས། ཨོ་ཁེ། ཚེ་དགའ་ལྷ་མོ། ལགས་ཡོད་ཀྱི་ལགས། ཨོ་ཡ། བྱང་ཆུབ་དབང་མཚོ། ལགས་ཡོད་ཀྱི་ལགས། ཨོ་ཡ། ངག་དབང་བདེ་ཆེན། ལགས་ཡོད། བསོད་ནམས་དོན་གྲུབ། ལགས་ཡོད་ཀྱི་ལགས། བསྟན་འཛིན་ཆོས་གྲགས། ཆུང་བདག་ལགས་ཡོད། ལགས་ཡོད། ཨོ་ཡ། བསྟན་འཛིན་འོད་ལྡན། ལགས་ཡོད། ཨོ་ད་ང་ཚོ་ཧི་རོ་ཚོ་ཡིན་ད་དང་པོ། འཇམ་དབྱངས་ཡེ་ཤེས། ལགས་ཡོད་ཀྱི་ལགས། ཀརྨ་རྣམ་དཀར། ཨོ་ཡ། ལེགས་འབྱུང་། ལགས་ཡོད་ཀྱི་ལགས། སྤེན་པ་དོན་གྲུབ། ནོ་པད་མ། པད་མ། པད་མ། པད་མ་མི་འདུག་ད་དེ་རིང་ཡང་། བསྟན་འཛིན་དཔལ་རྒྱལ། ལགས་ཡོད་ཀྱི་ལགས། ཀུན་བཟང་། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་མེད་རེད་པས། ཀུན་བཟང་སླེབས་མི་འདུག་ད་བསྟན་འཛིན་ཀུན་མཁྱེན། ལགས་ཡོད། ཐབས་མཁས། ལགས་ཡོད་ལགས། བ་ར་ཚེ་བཟང་། ལ་ཡོད། ཁྲ་རིག་ཁྲ་རིག་ཚེ་རིང་། ཁྲ་རིག་ཚང་ཚང་ཚང་ཞིག་ཐོན་སོང་། ཨ་ལེ། མིས་ཨིན་ཊར་ནེཊ་ཅིག་ཞིག་ཡིན་གྱི། ལགས་སོ་ལགས་སོ། ཐུགས་རྗེ་གནང་ཚང་མ་ལ། གཟའ་འཁོར་རྗེས་མ་མཇལ་ཡོང་། འོ་ལགས་སོ། ལགས་སོ་རྒན་ལགས་ཉིན་བཟང་། འོ་ཉིན་བཟང་།